འོ་དེ་བཞིན་དུ་འདོད་པ་ཐོག་ཏུ་མི་ཁེལ་བའི་སྡུག་བསྔལ། འོ་ད་དེ་ཚོ་སྡུག་བསྔལ་དེ་ང་ཚོ་ལ་ཡོད་རེད། ཡང་བསྐྱར་སོ་སོ་ལ་འདོད་པ་ནི་འདྲ་མ་འདྲ་འདོད་ཀྱི་ཡོད་རེད། ག་རེ་དགོས་ཀྱི་ཡོད། ཁྱོད་རང་ལ་བདེ་བ་དགོས་ཀྱི་རེད། བདེ་བ་ཡོང་གི་ཡོད་མ་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་ཐོག་ཏུ་བབས་ཀྱི་ཡོད་རེད། བདེ་བ་དགོས་ཀྱི་ཡོད་རེད། བདེ་བ་དེ་ཁྱོན་ནས་རང་ཡོད་རག་གི་ཡོད་མ་རེད། རྒྱུ་མཚན་ཅི་རེད། བདེ་བ་ཐོབ་ཡས་ལ་རྒྱུ་ཅིག་བསགས་དགོས་རེད། རྒྱུ་མ་བསགས་ན་བདེ་བ་ག་པར་ཐོབ་ཀྱི་རེད། འོ་དེ་ཡིན་ཙང་འདོད་པ་ཐོག་ཏུ་མི་ཁེལ་བའི་སྡུག་བསྔལ། སོ་སོ་ལ་འདོད་པ་དེ་བདེ་བ་རེད། སོ་སོ་ལ་དགོས་པ་དེ་རྒྱུ་ནོར་ལོངས་སྤྱོད་རེད། སོ་སོ་ལ་འདོད་པ་དེ་ལམ་འགྲོ་རེད། བར་ཆད་མེད་པ་རེད། ཚེ་རིང་པོ་རེད། ནད་མེད་པ་རེད། འོ་དེ་ཚོ་འདོད་ཀྱི་ཡོད་རེད། དེ་འདྲས་ཡོང་གི་ཡོད་མ་རེད། རྒྱུ་མཚན་ཅི་རེད། དེ་གི་ལས་བསགས་དགོས་རེད། ལས་མ་བསགས་ན་ཡོང་ངེས་ཡོད་མ་རེད། འཇིག་རྟེན་ཁམས་འདིར། འཇིག་རྟེན་ཁམས་འདི་ན་རང་བདེ་ཞིང་སྐྱིད་པ་མི་འདོད་པ་ནི་གཅིག་ཀྱང་མེད་མོད་ཟེར། འཇིག་རྟེན་འདིའི་ནང་ལ་སེམས་ཅན་ཡོངས་སུ་རྫོགས་པ་དེ་སོ་སོ་སྐྱིད་པོ་སྡུག་བསྔལ་མི་དགོས་ཟེར་མཁན་དེ་ཚང་མ་གཅིག་པ་གཅིག་རྐྱང་རེད་ད། རང་བདེ་ཞིང་སྐྱིད་པ་མི་འདོད་པ། སོ་སོ་སྐྱིད་པོ་ཡོང་ཡ་གི་འདི་ང་སྐྱིད་པོ་དགོས་ཀྱི་མི་འདུག་ཟེར་མཁན་འཇིག་རྟེན་འདིའི་ནང་ལ་སུ་གཅིག་ཡོད་མ་རེད། སྐྱིད་པོ་དགོས་མཁན་རྐྱང་རྐྱང་རེད། བདེ་བ་དགོས་མཁན་རྐྱང་རྐྱང་རེད། འོ་དེ་འདྲས་དེ། བདེ་བ་མི་དགོས་མཁན་འཇིག་རྟེན་འདི་ནང་ལ་སེམས་ཅན་སུ་གཅིག་ཡོད་མ་རེད། མེད་དེ། དེ་ལྟར་འདོད་པ་ལྟར་འོང་བ་ནི་སུ་ཡང་མེད། འོ་འདོད་པ་ལྟར་དུ་འབྱུང་ཡས་དེ་དཀའ་ལས་ཁག་པོ་རེད་གསུངས་པ་དང་། འདོད་པ་ལྟར་དུ་འབྱུང་ཡས་དེ། དཔེར་ན་ཁྱེད་རང་ལ་བསམ་བཏང་དང་། ང་ལ་སྒོར་མོ་10000་དགོས་ཡོད་ཟེར་ལབ་པ་ཡིན་ན། 10000་རག་པ་ན། 10000་ད་གང་ཡང་མི་འདུག་བསམ་སྟེ། འདོད་པ་འདོད་ཡས་དེ་ད་དུང་དེ་ལས་མང་ཙམ་འདོད་པ་དགོས། 20000་རག་སོང་ན། དེ་ད་དེ་ལས་མང་ཙམ་དགོས། འདོད་པ་ཐོག་ཏུ་ཁེལ་ཡོད་མ་རེད། ད་དོན་དག་ཁ་རི་ཁ་ཐུག་ལབ་པ་ཡིན་ན། གཅིག་དགོས་ན་གཉིས་དགོས། གཉིས་དགོས་ན་བཞི་དགོས་ཟེར་ཏེ། སུ་ཡང་མེད། སྐྱིད་དུས་རེ་ནས་མཁར་བརྩིགས་པ་ཡང་ཞིག་ནས་རང་བསྲེགས་པ་དང་། འོ་ད་སྐྱིད་པོ་བཏང་ཡས་ཆེད་དུ་ཁང་པ་རྫིག་པོ་ཅིག་བརྒྱབ་པ་རེད་གསུངས་རེད། ཁང་པ་རྫིག་པོ་བརྒྱབ་དུས་ཁང་པ་དེ་མར་ཞིག་ནས་སོ་སོ་དེའི་ནང་ལ་ཤི་སོང་བ་རེད་ལབ། སྐྱིད་པོ་རེ་ནས་སྡུག་པོ་ཡོང་གི་འདུག་བ་དེ། དེ་ཚོ་བདེ་བ་ཐོག་ཏུ་མེད་པ། འདོད་པ་ཐོག་ཏུ་མི་ཁེལ་གི་མི་འདུག་བ་དེ། སྐྱིད་དུ་རེ་ནས་མཁར་བརྩིགས་པ་ཡང་ཞིག་ནས་ཟེར། མཁར་མར་ཞིག་སོང་ནས་ཀོ་ལེབ་སི་བྱས་མར་ཟག་ནས་རང་བསྲེགས་པ་དང་། དེ་མཁར་དེའི་ནང་ལོགས་ལ་སོ་སོ་ཤི་བ་དེ་འདྲའི་ག་ཚོད་མང་པོ་ཡོད་ཀྱི་རེད། འགྲངས་སུ་རེ་ནས་ཟས་ཟོས་པ་ཡང་ནད་དུ་གྱུར་ཏེ་སྲོག་ལ་རྒོལ་བ་དང་ཟེར། འགྲངས་སུ་རེ་ཟེར་དུས་ག་ན་ང་གྲོད་ཁོག་ལྟོགས་ཀྱི་ཡོད་རེད། ད་གྲོད་ཁོག་ལྟོགས་ན་གྲོད་ཁོག་འགྲང་ཡས་ཀྱི་ཆེད་དུ། འགྲངས་སུ་རེ་ཟེར་དུས་ག་ན་གྲོད་ཁོག་འགྲང་ཡས་ཀྱི་ཆེད་དུ་ཁྱོད་རང་གིས་ཟ་མ་ཟས་པ་རེད་བ། རེད་དེ་ཟ་མ་དེ་དུག་ཏུ་གྱུར་ནས་དེའི་ན་ཚ་སྡུག་ཅག་དེ་ནི་རྐྱེན་བྱས་སོ་སོ་སྡུག་བསྔལ་མྱངས་ནས་ཤི་ཡས་ཉེན་ཁ་ཡང་ཡོད་རེད་གསུངས་ཏེ། འགྲངས་སུ་རེ་ནས་ཟས་ཟོས་པ་ཡང་ནད་དུ་གྱུར་ཏེ་སྲོག་ལ་རྒོལ་ཟེར་ཏེ། ཁྱོད་རང་ཟས་འཕྲོ་ཟས་རུ་བྱེད་ཀྱི་ཡོད་རེད། ད་དང་པོ་གྲོད་ཁོག་འགྲང་ཡས་ཆེད་དུ་ཁ་ལག་ཟས་པ་རེད། རེད་དེ་དེ་ཁ་ལག་ཟས་དྲགས་སོང་ན་དུག་ཏུ་འགྱུར་ཡས་ཡོད་དེ། དེ་འདྲས་ཀྱི་རྐྱེན་བྱས་ནས་ཁ་ལག་དེ་གི་རྐྱེན་བྱས་ནས། འོ་དེ་ན་ཚ་སྡུག་ཅག་དེ་འདྲས་ན་ཁྱོད་རང་ཟས་འཕྲོ་ཟས་འཕྲོ་བྱེད་ཀྱི་ཡོད་རེད། སྲོག་ལ་རྒོལ་ཟེར་དུས། རྒྱལ་དུ་རེ་ནས་གཡུལ་ངོར་ཕྱིན་པས་འཕྲལ་དུ་བསད་པ་དང་། ད་དམག་རྒྱབ་ག་འགྲོ་གི་ཡོད་རེད། ང་ཐོབ་དགོས་ཀྱི་འདུག་བསམ་ནས་དམག་རྒྱབ་ག་འགྲོ་རེད། དཔེར་ན་དམག་རྒྱབ་མཁན་ཚང་མ་དེ་འདྲས་རེད་བ། སུ་ཡིན་ནས་རྩེད་མོ་རྩེ་ནས་དེ་རེད་བ། རྩེད་མོ་མི་གཉིས་རྩེད་མོ་རྩེ་ནས་ཀོམ་པི་ཊི་ཤན་བྱས་ནས་ང་ཐོབ་དགོས་ཀྱི་འདུག་བསམ་ནས་རྩེད་མོ་རྩེ་ག་འགྲོ་གི་རེད་མ་གཏོགས་ང་ཤོར་དགོས་ཀྱི་འདུག་བསམ་སུ་གཅིག་ཡོད་མ་རེད། དམག་རྒྱབ་ག་འགྲོ་དུས་ག་ལ་ང་ཐོབ་དགོས་ཀྱི་འདུག་བསམ་ནས་དམག་རྒྱབ་ག་འགྲོ་གི་རེད། ཕ་གི་ལ་སོ་སོ་བསད་བཞག་པ་རེད་བསམ། ད་ཅི་ང་རེ་བ་དེ་ག་རེ་ཡོད་རེད། ང་ཐོབ་དགོས་ཀྱི་འདུག་བསམ་པ་རེད། ཐོབ་ཡས་ད་ག་བ་གོ་སོ་སོ་ཤི་སོང་། འོ་ཡ། རྒྱལ་དུ་རེ་ནས་གཡུལ་ངོར་ཕྱིན་པས་འཕྲལ་དུ་བསད་པ་དང་། སྐད་ཅིག་དེ་མ་ཐག་ཏུ་སོ་སོ་ཤི་བ་དེ་འདྲ་མང་པོ་ཡོད་རེད། ཁེ་སྤོགས་འདོད་པས་ཁེ་བཟང་ཆེན་པོ་དེ་འདྲ། ཁེ་སྤོགས་ཟེར་དུས་གང་ལ་ཚོང་བརྒྱབ་ན་ཁེ་བཟང་ཆེན་པོ་དེ་འདྲ་ཟ་ཡ་བསམ་བཏང་ནས་ཚོང་ལ་ཕྱིན་པས་ན་དགྲས་བཅོམ་སྟེ་སྤྲང་པོར་གྱུར་པ་སོགས་ཚེ་འདིར་བདེ་སྐྱིད་དང་ལོངས་སྤྱོད་འབྱུང་དུས་རེ་བས་འབད་རྩོལ་དང་རྩོལ་སྒྲུབ་ཆེ་ཙམ་བྱས་ཀྱང་ཟེར་བ་དེ་རེད། ད་ང་ལ་ཁེ་བཟང་ཆེན་པོ་ཅིག་དགོས་ཀྱི་འདུག་བསམ་པའི་ཚོང་ཟོག་དེ་འདྲ་ཁྱེར་ནས་ཚོང་རྒྱག་ག་འགྲོ་དུས་གང་ལ་ཇག་པས་བཅོམ་ནས་སོ་སོ་སྤྲང་པོ་ནང་བཞིན་བཟོ་མཁན་ཡང་མང་པོ་ཡོད་རེད་ཟེར་ལབ་ད། དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲའི་མི་དཀའ་ངལ་ཆེན་པོ་དེ་འདྲ་ང་ཚོང་རྒྱག་ག་འགྲོ་གི་ཡིན་ཟེར་ནས་ཇག་པས་བཅོམ་ནས་བསད་མཁན་དེ་འདྲ་ག་ཚོད་མང་པོ་འདུག་སྟེ། འོ་དེ་འདྲས་ཡོད་རེད། ཚེ་འདིའི་བདེ་སྐྱིད་དང་ལོངས་སྤྱོད་ལ་འབྱུང་དུ་རེ། ཚེ་འདི་ལ་སྐྱིད་པོ་ཡོང་ཡས། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡས་ལ་རེ་བ་བརྒྱབ། རེ་བས་འབད་རྩོལ་དང་རྩོལ་སྒྲུབ་ཇི་ཙམ་བྱས་ཙང་འབད་པ་དང་རྩོལ་བ། འབད་རྩོལ་ཟེར་དུས་བརྩོན་འགྲུས་དཔེ་མི་སྲིད་དཀའ་ངལ་མང་པོ་བྱས་དཀའ་ལས་མང་པོ་བརྒྱབ་ནས་སོ་སོ་རྒྱུ་ཕྱུག་པོ་བཟོ་ཡས། སོ་སོ་སྐྱིད་པོ་བཟོ་ཡས་ཐབས་ཤེས་དེ་འདྲས་མང་པོ་བཏང་བ་ཡིན་ན་ཡང་། ཅི་ཙམ་བྱས་ཀྱང་རང་ལ་སྔོན་གྱི་ལས་དབང་ཞིག་མེད་ན་འཕྲལ་དུ་ལྟོ་འགྲངས་ཙམ་ཡང་མི་འོང་ཟེར་བ་དེ་ལྟར། ད་འདི་གནད་འགག་ཆེན་པོ་རེད་ད། སོ་སོའི་གི་སོ་སོ་ལ་བདེ་བ་ཐོབ་ཡས་དང་ཁེ་བཟང་ཆེན་པོ་ཐོབ་ཡས་ལ་སོགས་པ་ སྐྱིད་པོ་ཡོང་ཡ་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་མང་པོ་བསགས་འདུག་བསམ་ནས་ཚེ་འདི་ལ་དཀའ་བ་དཔེ་མི་སྲིད་སྤྱད་ནས་སྡུག་པོ་མང་པོ་མྱངས་ནས་ཉིན་མཚན་མེད་པར་སྡུག་པོ་མྱངས་ན་ཡང་། གྲོད་ཁོག་འགྲང་ཙ་ཙམ་ཅིག་རྒྱུ་དེ་འདྲའི་བསགས་མ་ཐུབ་པ་དེ་འདྲའི་མང་པོ་ཡོད་རེད་ཟེར། དཀའ་ལས་ནི་དེ་འདྲའི་བྱེད་དགོས་རེད། ཁ་ལག་གྲོད་ཁོག་འགྲང་ཡས་ཙམ་གྱི་ཁ་ལག་ཟ་ཡ་རག་གི་ཡོད་མ་རེད། རྒྱུ་མཚན་ཅི་རེད། གལ་ཏེ་སྐྱེ་བ་སྔོན་མ་གི་བསགས་རྒྱབ་མེད་ན། དེར་བརྟེན། སྐྱེ་བ་སྔོན་མ་སོ་སོའི་བསོད་ནམས་ཀྱིས་བསགས་པའི་གི་དེ་འདྲའི་གི་ལས་འཕྲོ་ཅིག་ཡོད་ན་ནི། ང་ལ་རྒྱུ་ནོར་ལོངས་སྤྱོད་མི་དགོས་ཟེར་ལབ་ནས་ཡོང་གི་རེད། དེ་དེར་ད་ཁྱེད་རང་དཀའ་ལས་རྒྱག་དགོས་མ་རེད། ཨོ་སྐྱེ་བ་སྔོན་མ་ཁྱོད་རང་གི་ལས་བཟང་པོ་དེ་འདྲའི་བསོད་ནམས་བསགས་མེད་པ་ཡིན་ན་ཚེ་འདི་ལ་ཉིན་མཚན་མེད་པ་དཀའ་ལས་བརྒྱབ་པ་ཡིན་ནའི་གྲོད་ཁོག་འགྲང་ཙམ་ཅིག་ཡང་རག་གི་མ་རེད་གསུངས་ཏེ། ཨོ་ད་འདི་གསུང་ཡས་དེ་རྒྱུ་མཚན་ག་རེ་རེད་འདུག་བསླབ་བྱ་ག་རེ་རེད་འདུག་ཟེར་ན། ཨོ་ད་སྐྱེ་བ་སྔོན་མ་སོ་སོའི་གི་ལས་བསགས་འདུག་མི་འདུག་སོ་སོ་ད་ལྟ་ཟ་ཡས་འཐུང་ཡས་ཡག་པོ་རག་གི་འདུག་ན་ནི། ཨོ་དེ་སྐྱེ་བ་སྔོན་མ་སོ་སོའི་བསོད་ནམས་བསགས་པའི་རྟགས་རེད། ཨོ་དེ་འདྲའི་དཀའ་ལས་ག་ཚོད་བརྒྱབ་ནས་སོ་སོ་ལ་ལམ་འགྲོ་འགྲོ་གི་མི་འདུག་ན་ནི། སྐྱེ་བ་སྔོན་མ་སོ་སོའི་བསོད་ནམས་བསགས་ཡོད་མ་རེད། འབད་རྩོལ་རི་བོ་བས་ཀྱང་བསོད་ནམས་མེ་སྟག་ཙམ་བསགས་པ་དགའ་ཟེར་གཏམ་དཔེ་དེ་དེ་རེད་དེ། དཀའ་ལས། མི་ཚེ་དེ་ལ་དཀའ་ལས་དཔེ་མི་སྲིད་ཆེན་པོ་བརྒྱབ་པ་ལས། བསོད་ནམས་ཆུང་ཆུང་ཞིག་བསགས་པ་དགའ་གི་རེད་གསུངས་དང་། བསོད་ནམས་བསགས་པ་དེ་དགའ་གི་རེད། དེང་སང་སྐྱེ་བ་སྔོན་མ་བསོད་ནམས་བསགས་ཡོད་ན་ཚེ་འདི་ལ་སྐྱིད་པོ་བཏང་ཆོག་གི་རེད་དེ། སྐྱིད་པོ་ཡོང་གི་རེད། ཁ་ཤས་ཡོང་གི་འདུག་སྐྱེས་མ་ཐག་ཏུ་བུ་ཁ་ཤས་ག་བ་ལ་སྐྱེ་གི་འདུག་མི་ཚང་ཕྱུག་པོའི་ནང་ལ་སྐྱེ་གི་འདུག་བ་དེ་ནི། མི་ཚང་ཡག་པོ་དེ་འདྲའི་ནང་ལ་སྐྱེ་གི་འདུག་བ། མི་ཚང་ཆོས་པ་དེ་འདྲའི་ནང་ལ་སྐྱེ་གི་འདུག་བ་དེ། རྒྱུ་ནོར་ཡོད་མཁན་དེ་འདྲའི་ནང་ལ་སྐྱེ་གི་འདུག་བ། དེ་སྤུ་གུ་དེ་སྐྱེ་བ་སྔོན་མ་བསོད་ནམས་བསགས་པའི་རྟགས་རེད་དེ། རེད་དེ། ད་འདི་བསོད་ནམས་བསགས། འོ་སྐྱེ་བ་ངའི་བསོད་ནམས་བསགས་པ་ཡིན། ད་ང་སྐྱིད་པོ་བཏང་གི་ཡིན། ཚེ་རྗེས་མ་ང་ཁྱོན་ནས་དྲན་རྒྱུ་མེད་པ་བྱས་གང་བྱུང་མང་བྱུང་བྱས་པ་ཡིན་ན། སྐྱེ་བ་རྗེས་མ་དེ་ནང་བཞིན་ཡང་སྐྱེ་སྲིད་སྐྱེ་ཡོད་མ་རེད་ད། ངེས་པ་ཡོད་མ་རེད་ད། དེ་ཡིན་ཙང་སྐྱེ་བ་སྔོན་མ་ངས་ལས་ཡག་པོ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ང་སྐྱིད་པོ་ཡོང་གི་འདུག་ང་མི་ཚང་ཕྱུག་པོའི་ནང་ལ་སྐྱེས་སོང་། ཡག་པོ་བྱུང་། ཟ་ཡ་འཐུང་ཡ་འབེལ་པོ་འདུག་ཨོ་ཡ། ག་རེ་བྱས་སོང་ནས་ང་ཡག་པོ་ཡོང་གི་འདུག་དེ་ཡིན་ཙང་ཚེ་ཕྱི་མ་ལ་ཡང་ཕན་ཡ་ཅིག་ང་བྱེད་དགོས་འདུག་བསམ་པ་ཀུན་སློང་དེ་འཁྱེར་དགོས་རེད་སོང་ད། དེ་མ་འཁྱེར་ན་གྱོང་ཆེན་པོ་རག་འདུག་སྟེ། ཨོ་དེ་ཡིན་ཙང་དེ་གསུང་གི་འདུག་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་ད། འབད་རྩོལ་དང་རྩོལ་སྒྲུབ་ཅི་ཙམ་བྱས་ཀྱང་རང་ལ་སྔོན་གྱི་ལས་དབང་ཞིག་མེད་ན། སྔས་མ་ལས་བསགས་བཞག་པའི་གི་དེ་འདྲའི་མཐུ་ཅིག་མེད་ན། འཕྲལ་དུ་ལྟོ་འགྲངས་པ་ཙམ་ཡང་མི་ཡོང་། གནས་སྐབས་སོ་སོ་གྲོད་ཁོག་འགྲངས་པ་ཙམ་ཡང་ལྟོ་ཟ་ཡ་རག་གི་མ་རེད་གསུངས་པ་རེད། མི་ཡོང་ཞིང་། རང་གཞན་སྡུག་ལ་སྦྱར་ཟེར། འོ་སོ་སོ་སྡུག་བསྔལ་ཡོད་པ་དེ་བཤད་མ་དགོས་བྱས། གཞན་དག་ལ་ཡང་སྡུག་བསྔལ། གཞན་དག་ཚོ་ཡང་སྡུག་བསྔལ་ནང་ལ། སྡུག་བསྔལ་མང་པོའི་ནང་ལ་ལྷུང་བཅུག་གི་རེད་གསུངས་པ་དང་། ག་རེ་བྱས་ནས་སོ་སོའི་སྐྱེ་བ་སྔོན་མ་བསོད་ནམས་བསགས་མི་འདུག་བ། ཚེ་འདི་ལ་དཀའ་ལས་ག་རེ་རྒྱབ་ག་ཚོད་མང་པོ་བརྒྱབ་པ་ཡིན་ནའི་ཕན་ཐོགས་ཡ་ཡོད་མ་རེད་ད། ག་ཚོད་དཀའ་ལས་རྒྱབ་ཁ་ཤས་ཡོང་གི་འདུག་བ། དཔེ་མ་སྲིད་ཀ་མི་ཚེ་འདི་ལ་དཀའ་ལས་རྒྱབ་རྒྱབ་ད་ལས་ཀ་ཆེན་པོ་ཞིག་ཐོབ་དགོས་འདུག་བསམ་དཀའ་ལས་རྒྱབ། ཨོ་ཕི་སི་ད་དེ་རིང་སང་དེ་འདྲས་རེད། ཨོ་ཕི་སི་ནང་ལ་ང་སྙན་ཞུ་ཅིག་ཁྱེར་ནས་ཡ་ཡ་ཅོ་མ་མ་ཅོ་ལས་ཀ་བཙལ་ཐབས་ཤེས་ག་ཚོད་བཏང་ནས་རག་གི་མི་འདུག་ཁ་ཤས། སོ་སོའི་སྐྱེ་བ་སྔོན་མ་བསོད་ནམས་བསགས་རྒྱུ་ཅིག་མེད་ན་དེ་འདྲའི་དཀའ་ལས་རྒྱབ་ནས་རག་གི་མ་རེད་གསུངས་པ། ད་ག་རེ་ག་འདུག་ལབ་ན། ག་ཚོད་དཀའ་ལས་བརྒྱབ་པ་ཡིན། དེ་ལས་བསོད་ནམས་བསགས་པ་དགའ་གི་རེད། དེ་དཀའ་ལས་བརྒྱབ་ནས་དོན་དག་འགྲུབ་མི་འདུག་ད་ག་རེ་བྱེད་ཀྱི་འདུག་བསོད་ནམས་བསགས་པ། བསོད་ནམས་བསགས་ཟེར་དུས་གང་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། རྗེས་སུ་ཡི་རང་བྱེད་པ། དེ་ནི་མི་ལ་སེམས་བཟང་པོ་བྱེད་པ། བྱམས་པ་བྱེད་པ། སེམས་ཅན་སྲོག་མ་བཅད་པ། ཨོ་དེ་ཚོའི་རིགས་དེ་ནི་སྐོར་ར་བརྒྱབ་པ། ཆོས་ཉན་པ། ཨོ་དེ་ཚོའི་རིགས་དེ་རེད། བསོད་ནམས་བསགས་ཟེར་ན། མི་ལ་གནོད་འཚེ་སྤངས་པ། ཨོ་དེ་ཚོའི་བསོད་ནམས་རེད། བསོད་ནམས་བསགས་ན་དེ་ཚོའི་རིགས་རེད་དེ། གཞན་དག་ག་གེ་དགོས་མི་འདུག་ཡ། དེ་འདྲའི་ལ་བདེ་བ་ལ་ཏོག་ཙམ་ཆུང་ཆུང་ཅིག་ཆགས་ཡོད་ན་ཡང་དེ་ཚོ་ཡང་ཕར་ས་བསུབ་ནས་ཕར་གཙང་མ་ཅིག་བཟོས་པ་ཡིན་ན་དེ་ཡང་བསོད་ནམས་བསགས་ཡོད་རེད། འོ་དེ་ཡིན་ཙང་འབད་རྩོལ་རི་བོ་བས་ཀྱང་བསོད་ནམས་མེ་སྟག་ཙམ་བསགས་པ་དགའ། བོད་པའི་གཏམ་དཔེ་ལ་ཤུགས་ཆེན་པོ་ཡོང་ཡ་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། ད་དེ་བསླབ་བྱ་དཔེ་མི་སྲིད་ཆེན་པོ་ཞིག་འདུག་སྟེ། ད་ད་ཅིང་ག་རེ་བཤད་འདུག་ཨོ་བུ་བུ་མོ་དེ་ཚོ་སྡུག་ཅག་རེད། ཕ་མ་ཚོ་སྡུག་ཅག་རེད་ཟེར། སྡུག་ཅག་རེད་གཅིག་པོ་ཟེར་གྱི་ཡོད་མ་རེད། རྒྱུ་མཚན་གཅིག་ག་རེ་བྱས་ནས་སྡུག་ཅག་རེད་ཟེར། སྐྱེ་བ་སྔོན་མ་ལས་བསགས་མེད་ན་དེ་ནི་དཀའ་ལས་དཀའ་ངལ་འཕྲད་ཀྱི་རེད་བ། ཨོ་དེ་ད་ལྟ་སྐྱིད་པོ་ཡོད་པ་དེ་སོ་སོས་ཀྱི་འཇོན་པ་ཡིན་བསམ་རྒྱུ་ཡོད་མ་རེད། སྐྱེ་བ་སྔོན་མ་སོ་སོས་ཀྱི་བསོད་ནམས་ཀྱིས་བསགས་པ་རེད། དེའི་མཐུ་རེད་བ། དེང་སང་མ་འོངས་པ་ལ་སྐྱིད་པོ་བྱེད་བསམ་གྱི་འདུག་ན་ད་ལྟ་ནས་དེ་ནང་བཞིན་བསམ་བློ་བཏང་ཐུབ་པ་དགོས་ཀྱི་རེད་གསུངས་ཏེ། འོ་དེ་གསུང་གི་ཡོད་རེད་མ་གཏོགས། ང་ཚོ་ལ་བཀའ་བཀྱོན་གནང་བ་གཅིག་པོ་མ་རེད། ང་ཚོ་སྐྱོན་སྟོན་པ་གཅིག་པོ་མ་རེད། སྐྱོན་བཏོན་ནས་ཧ་གོ་བ་བྱེད་དགོས་འདིར་ད། དེའི་ཆེད་དུ་གསུང་གི་ཡོད་རེད་མ་གཏོགས་ང་ཚོ་སྡུག་པོ་བཟོ་ཡ་ང་ཚིག་པ་ཟ་ཡའི་ཆེད་དུ་གསུང་གི་ཡོད་མ་རེད། ཚིག་པ་ཟ་ཡ་ད་ཕར་ཞོག་ད་ཨ་ཙི་དེ་འདྲས་རེད་འདུག་བསམ་ཚར་དུས། ངེས་འབྱུང་གི་བློ་དེ་འདྲས་སྐྱེས་ཏེ་ཆོས་ཡང་དག་པ་བྱས་བསམ་བློ་དེ་བཏང་དང་། བསོད་ནམས་བསགས་ཡོང་གི་དེ། ཆོས་དེ་འདྲས་ཉན་ཏེ་བསོད་ནམས་བསགས་ཡོང་གི། ཆོས་སྐབས་འགའ་ལ་ཉན་ཡོང་དུས་གང་ལ་དཔེ་རྣ་ལམ་འགྲོ་པོ་དེ་འདྲས་ཡོང་བ་ཨ་ཙི་དངོས་གནས་ཡག་པོ་འདུག་བསམ་གི་འདུག་ན། འོ་འདི་བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་བསགས་མ་བསགས་དེ་སོ་སོའི་སེམས་ལ་ཤུགས་ཆེ་ཆུང་དེར་དང་། བསོད་ནམས་ཆེན་པོ་བསགས་ཀྱི་འདུག་ཆུང་ཆུང་བསགས་ཀྱི་འདུག་དེ་སོ་སོའི་སེམས་ལ་རག་ལས་པ་རེད། འོ་དེ་ཡིན་ཙང་གནད་འགག་ཆེན་པོ་རེད་དོ། རང་གཞན་སྡུག་ལ་སྦྱར། གྲུབ་ངེས་པ་ངན་སོང་གི་གཏིང་ནས་མི་ཐར་བ་ཞིག་སྒྲུབ་པ་མ་གཏོགས་ཅི་ཡང་མེད་ཟེར་བ་དེར་ད། ད་སོ་སོ་གི་དཀའ་ལས་མི་ཚེ་དེ་ན་འབད་རྩོལ་རི་བོ་བས་ཀྱང་ཆེ་ན་དཀའ་ངལ་འདི་ག་ཚོད་ཀྱི་འབད་རྩོལ་རྐྱང་རྐྱང་བྱས་པ་དཀའ་བ་མང་པོ་སྤྱད་པ་རེད། དོན་དག་སྒྲུབ་ཡས་ཁྱོན་ནས་ཡོང་གི་མི་འདུག་དེ་ཡོང་གི་མེད་པ་སོང་ཙང་ད་ཐོག་འདི་ནང་བཞིན་ཁོང་ཁྲོ་ལ་རྩིག་པ་ཟ་བྱེད་ཀྱི་རེད་བ། ད་དུང་དོན་དག་མ་འགྲུབ་དུས་གང་ལ། ངས་དེ་འདྲ་བྱས་པས་ང་དོན་དག་ཁྱོན་ནས་འགྲུབ་མི་འདུག་སོ་སོའི་ནོར་བ་དེ་ཧ་མ་གོ་བ་བྱས། དེ་ནི་ཁོང་ཁྲོ་ལངས། ད་ལྟ་དོན་དག་མེད་པའི་ཁོང་ཁྲོ་ལངས་ཀྱི་ཡོད་རེད། རྩིག་པ་ཟ་གི་ཡོད་རེད། འོ་འདི་མི་ལ་ཕར་ཕྲག་དོག་བྱེད་ཀྱི་ཡོད་རེད། འོ་འདི་ནི་ཞེ་སྡང་སྐྱེ་གི་ཡོད་རེད། འོ་འདི་འདྲའི་རྐྱེན་བྱེད་དུས་གང་ལ་ངན་སོང་གི་གཏིང་དུ་བྱེད་ཀྱི་རྒྱུ་མ་གཏོགས་དེ་ནས་ཐར་ཡས་ཀྱི་ཁྱེད་རང་གི་ལས་བསགས་ཀྱི་ཡོད་མ་རེད་ད་ཟེར་དགོས་རེད། དེ་ཡིན་ཙང་ད་ག་རེ་བྱེད་ཀྱི་འདུག་བསོད་ནམས་བསགས་དགོས་རེད། འོ་འདི་རེད། སྐབས་འགའ་ལ་མི་ཁ་ཤས་ན་གི་མི་འདུག་ཨེ། ན་ཚ་ན་ཡས་དེ་ཚོ་ག་ཡོད། ཁ་ཤས་ན་ཚ་ན་རེ་ཡོང་དུས་གང་ན་སྨན་ཟས་ན་དྲག་གི་འདུག་ཨ། དེ་ཚོ་རྐྱེན་གཅིག་ལ་རྐྱེན་འཕྲད་སོང་ན་དྲག་ཡས་ཡོད་རེད། ད་ན་ཚ་ཁ་ཤས་སྨན་ཟ་ན་ཁྱོན་ནས་དྲག་ཡས་མེད་དེ་གི་ན་ཚ་དེ་འདྲ་ཡོད་རེད་ད། འོ་འདི་ག་རེ། ལས་ནད་ཟེར་ཏེ། ཚེ་རབས་ནས་ཚེ་རབས་བར་དུ་སོ་སོའི་སྡིག་པ་མི་དགེ་བའི་ལས་མང་པོ་བྱས་པ་རེད། འདིའི་ནང་ནས་ཀྱང་སེམས་ཅན་བསད་ཡས་དེ། ནད་པ་ལ་རོགས་མ་བྱས་ཏེ། སེམས་ཅན་ལ་གནོད་འཚེ་བསྐྱལ་ཏེ། འོ་དེ་འདྲའི་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་ལས་ནད་དེ་འདྲ་བསགས་ནས་དེ་ནི་ན་ཚ་ན་བ་དེ་གས་དེ་སྨན་ག་ཚོད་བསྟེན་ཀྱང་དྲག་ཡས་མེད་དེ་འདྲ་ཡོང་གི་འདུག་ཨ། ད་དེ་ལ་དྲག་ཡས་ཐབས་ཤེས་གཅིག་ཡོད་རེད། དྲག་ཡས་ཡོད་རེད་བས། དྲག་ཡས་ཡོད། དེ་ག་རེ་བྱེད་དགོས་རེད། བསོད་ནམས་བསགས་དགོས་རེད་ད། ད་བསོད་ནམས་བསགས། གནས་སྐོར་ག་འགྲོ་ཡས་དང་ཕྱག་འཚལ་ཡས་དང་སྐོར་ར་རྒྱབ་ཡས་དང་སྦྱིན་པ་བཏང་ཡས་དང་། སྤུ་གུ་ཆུང་ཆུང་དེ་ཚོ་དེ་ནི་པར་ཊི་བཏང་གི་འདུག་བ། སྤུ་གུ་ཆུང་ཆུང་དེ་ཚོ་ག་རེ་བྱེད་ཀྱི་རེད། བར་ཌེ་པར་ཊི་ཟེར་ཏེ་བཏང་གི་མི་འདུག་བས། བར་ཌེ་པར་ཊི་བཏང་དུས་ག་སྤུ་གུ་དེ་ལོ་5་ཡིན་པ་ཡིན་ན་ཁོས་བར་ཌེ་བཏང་བ་ཡིན་ན་ལོ་5་བདག་པོ་དེ་ནས་30་40་50་སྟེང་སྐད་བཏང་དེ་ཚོ་ལ་ཁ་ལག་ཡག་པོ་བཏང་སོང་ན་དེ་པར་ཊི་དེ་རེད། འདི་ཡག་པོ་དགེ་བ་རེད་དོ། འོ་དེའི་རིགས་འདི་དགེ་བ་བྱས་ན་ཡག་པོ་རེད་དོ། པར་ཊི་དང་ཁོང་ཚོ་ལ་ཕན་ཐོགས་བྱས་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲས། འོ་དེའི་རྣམ་གཞག་དེ་བྱས་སོང་ན་ཕན་པ་ཡོད་ཟེར་གི་དེ། འོ་དེ་ཚོ་བསོད་ནམས་བསགས་ཡའི་རྒྱུ་རེད་དེ། འོ་དེ་འདྲའི་རིགས་དེ་དེ་ནི་སོ་སོས་བརྩོན་དགོས་ཀྱི་རེད་ཟེར། འོ་ཡ། འདི་མེད་པ་བྱས་ཁོང་ཁྲོ་དེ་སོ་སོའི་དོན་དག་ག་ཚོད་དཀའ་ལས་བརྒྱབ་ནས་དོན་དག་སྒྲུབ་རྒྱུ་ཁྱོན་ནས་མེད་པ་དེ་དེ་ནི་གེགས་བར་ཆད་དེ་འདྲ་ཡིན་བསམ། དེ་ལ་ཁོང་ཁྲོ་ལངས། དེ་ནི་གང་མ་རེད། གེགས་བར་ཆད་གང་མ་རེད། ཁྱོད་རང་གིས་བསོད་ནམས་བསགས་ཡོད་མ་རེད། དོན་དག་འདི་རེད་ད། གེགས་བར་ཆད་ཟེར་ནས་རྡོག་རྡོག་བཤད་ཀྱང་རུང་མ་བཤད་ཀྱང་རུང་། དེང་སང་གྲུབ་ངེས་པ་ངན་སོང་གི་གཏིང་ནས་མི་ཐར་བ་ཞིག་གྲུབ་ཟེར་དེ། ད་ངན་སོང་གི་གཏིང་ལ་མར་ལྷུང་ཡས་དེ་མ་གཏོགས་དེ་ནི་ཐར་ཡས་ཁྱེད་རང་ཅི་གང་བྱེད་ཐུབ་ཀྱི་ཡོད་མ་རེད་ད། གང་ཡིན་ཟེར་ན་ཆགས་སྡང་རྨོངས་གསུམ་ལ་འགྲོ་དགོས་རེད་བ། ད་ག་རེ་བྱེད་ཀྱི་འདུག་དེས་ན། འབད་རྩོལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་ཟེར་བ་ལྟར་ཏེ། ད་དཔེ་དེ་དེ་རེད། འབད་རྩོལ་རི་བོ་བས་ཀྱང་བསོད་ནམས་མེ་སྟག་ཙམ་བསགས་པ་དགའ་ཟེར་གསུང་མཁན་དེ་གཏམ་དཔེ་དེ་ག་དུས་ཡིན་ན་མི་ཚང་མས་ཀྱི་སྐྱེས་བུ་དམ་པ་དེ་ཚོའི་ཞལ་ནས་འདི་གསུང་གི་རེད་དེ། འབད་རྩོལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་བ་ཡིན་པས་གྲུབ་དུས་མེད་པར་འཁོར་བའི་བྱ་བྱེད་ཀྱིས་ཅི་བྱ། འཁོར་བའི་བྱ་བྱེད་ཟེར་འཇིག་རྟེན་པའི་གི་བྱ་བ་དེ་ཚོ་བྱས་སོང་ན་ཚར་ཡས་ཅི་ཡང་ཡོད་མ་རེད། ཤི་ཤི་བར་དུ་ཚར་ཡས་ཡོད་མ་རེད། ད་དོན་དག་དེ་རེད། ད་འཇིག་རྟེན་པའི་བྱ་བ་དེ། ད་ག་རེ་བྱེད་དགོས་རེད་ཟེར་ན་འབད་རྩོལ་རི་བོ་བས་ཀྱང་། འབད་དང་རྩོལ་བ། འབད་དང་རྩོལ་བ་ཟེར་དཀའ་ལས་བརྒྱབ་བརྩོན་འགྲུས་ཙམ། བརྩོན་འགྲུས་དེ་ཚོ་ག་དུས་རི་བོ་བས་ཟེར་རིའི་རྒྱལ་པོ་རི་རབ་ཙམ་གྱི་དཀའ་ལས་དང་ཆེན་པོ་དེ་ག་ཚོད་མང་པོ་བརྒྱབ་པ་ཡིན་ན་ཡང་། དོན་དག་འགྲུབ་ཡས་ཅིག་ཡོང་མི་འདུག་བ། དེ་ལས་ག་རེ་བྱེད་དགོས་རེད། བསོད་ནམས་མེ་སྟག་ཙམ། མེ་སྟག་ཙམ་ཟེར་ན་དེ་རེད་དེ་ཟེར་ད། རྡོ་ཆུང་ཆུང་དེ་འདྲས་འདུག་བྱས་སོང་མེ་མར་ཚག་སེ་འོང་དུས། མེ་སྟག་ཟེར་ན་དེ་རེད་དེ། འདུག་བྱས་ཏེ་མེ་མར་ཆེར་སེ་འདབ་ཡ་ཅིག་ཡོང་གི་འདུག་མེ་སྟག་ཅིག་འབར་གི་མི་འདུག་ཨོ་བསོད་ནམས་ཆུང་ཆུང་ད་ག་ཙམ་ཅིག་བྱས་པ་དགའ་གི་རེད། འབད་རྩོལ་རི་བོ་བས་ཀྱང་བསོད་ནམས་མེ་སྟག་ཙམ་བསགས་པ་དགའ། དེ་ཙང་བསོད་ནམས་བསགས་ཡས་དེ་གནད་འགག་ཆེན་པོ་རེད་འདུག་བ། ལས་ཀྱི་ན་ཚ་དེ་འདྲའི་ན་མཁན་དེ་འདྲའི་ལོ་མང་པོ་དེ་ནི་ཉལ་ས་ལ་ལྷུང་བསྡད་མཁན་དེ་ཚོ་ད་ག་རེ་བྱེད་དགོས་རེད། བསོད་ནམས་བསགས་དགོས་རེད། དེ་མ་གཏོགས་ཐབས་ཤེས་གང་ཡང་ཡོད་མ་རེད། སྨན་གྱིས་ཕན་ཐོགས་མ་རེད་ད། བསོད་ནམས་བསགས་ད། དེ་སྨན་ཟ་བ་ནི་སྨན་དེས་ཕན་ཡོང་ད་ཡང་། བསོད་ནམས་བསགས་ཡོང་དུས་ག་ན་ད་སྨན་དེའི་ལས་ཀ་བྱེད་འགྲོ་ཡང་། བསོད་ནམས་བསགས་ན་རེད་ད། འོ་དེང་སང་བསོད་ནམས་བསགས་ན་བསོད་ནམས་བསགས་ཟེར་དེ་དགེ་བ་སྒྲུབ་ཡ་དེ། ཨིན་ཇི་དེ་ཧིན་དི་སཾ་སྐྲྀཏ་ནང་ལ་པུཎྜ་ཟེར་དེ་སྒྲ་དེ་རེད་དེ། པཱཔ་མ་ཡིན་པ་བྱས་པུཎྜ་བྱེད་དགོས་རེད་དེ། པུཎྜ་ཟེར་མཁན་དེ་ཚུར་བསྒྱུར་ཡོང་དུས་ག་ན་བསོད་ནམས་བསྒྱུར་ཡོད་དེ། བོད་སཾ་སྐྲྀཏ་ནས་བོད་སྐད་ལ་བསྒྱུར་དུས། འོ་འདི་ད་དགེ་བ་སྒྲུབ་དགོས་རེད་གསུངས་ད། འོ་འདི་མེད་ན་འཇིག་རྟེན་གྱི་བྱ་བ་ག་རེ་བྱས་པ་ནས་འཁོར་དུས་བྱ་བྱེད་ཀྱིས་ཅི་བྱ། འཁོར་དུས་མེད་པ་གྲུབ་ཡས་མེད་པ། འཁོར་དུས་མེད་པ་ཟེར་དུས་ག་ཚོད་བྱས་ནས་ཚར་རྒྱུ་མེད་དེ་གི་འཇིག་རྟེན་གྱི་བྱ་བ་འདི། དེ་ནི་བྱས་ནས་ཆོ་ག་རེ་ཡོད་རེད་ཟེར་ན་ད་ཡས་ནི་ཡོད་མ་རེད། འབྲས་བུ་ཐོབ་ཡས་ནི་གང་ཡོད་མ་རེད། དེས་ན་དེ་ལྟ་བུའི་ལས་ལ་འཁོར་བ་ཐོག་མ་མེད་པའི་དུས་ནས་ཅི་ཙམ་འབད་པ་ཡིན་ཀྱང་འབྲས་བུ་སྡུག་བསྔལ་ཁོ་ན་ལས་མི་འདུག་སོ། ད་ད་ལྟ་སྒང་ལ་བཤད་པའི་གི་འབད་རྩོལ་རི་བོ་བས་ཀྱང་ཆེ་བའི་འཇིག་རྟེན་གྱི་བྱ་བཞག་དེ་འདྲའི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བྱས་ནས་བསྡད་པ་རེད་དེ། འབྲས་བུ་ཐོབ་ཡས་གང་ཡང་མི་འདུག་ད་དུང་འཁོར་བའི་ནང་རང་ལྷུང་བསྡད་འདུག་བ། འཁོར་བ་ཐོག་མ་མེད་པ་ནས་འཇིག་རྟེན་གྱི་བྱ་བ་དེ་བྱས་ནས་ད་ལྟ་བར་དུ་ཡོང་བ་རེད་བ། འོ་ཡོང་བར་ཅི་ཙམ་འབད་ཀྱང་ཡིན་པ་འབྲས་བུ་སྡུག་བསྔལ་ཁོ་ན་ལས་མི་འདུག། དེ་སྔོན་འཇིག་རྟེན་ཚེ་འདིའི་ཆེད་དུ་མི་ཚེ་གཅིག་གི་སྟོད་སྨད་ལ་འབད་པ་ཙམ། དམ་པའི་ཆོས་ལ་འབད་ན་ས་མཐའ་ཙམ་སངས་རྒྱ་བའམ་མིན་ཀྱང་ངན་སོང་གི་སྡུག་བསྔལ་ནི་གཏན་ནས་མྱོང་མི་དགོས་པ་ཞིག་ནི་ཏན་ཏན་གྲུབ་ངེས་པ་ཡིན་གསུངས་པ་ད་དོན་དག་དེ་རེད། ད་དེ་སྲིད་ད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡོང་བསྡད་པ་དེ་འཇིག་རྟེན་གྱི་བྱ་བ་རྐྱང་རྐྱང་བྱས་ནས་ཆོས་ཡོང་བ་རེད་བ། ཚ་ཡས་ཅིག་མེད་པ་ད་ལྟ་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་མི་འདུག་ད་གསུངས་པ་ད། དེ་ལས། མི་ཚེ་འཇིག་རྟེན་འདི་ཚེ་འདི་ནང་ལ་མི་ཚེ་གཅིག་གི་ནང་ལ། མི་ཚེ་སྟོད་ལ་ཟེར་དུས་གང་ལ། མི་ཚེ་སྟོད་དེ་གཞོན་དུས་སྐབས་ལ། མི་ཚེ་སྟོད་ཟེར་དུས་གང་ལ། ཁྱེད་རང་ལོ་ཆུང་ཆུང་ཡོད་པའི་སྐབས་ལ་ཟེར་བ་རེད། འདིའི་སྐབས་ལ་འཇིག་རྟེན་གྱི་བྱ་བ་དེ་ཚོ་མ་བྱས་པ་བྱས། དགེ་བའི་ལས་ཅུང་ཟད་ཙམ་ཞིག་བརྩོན་ནས་དཀའ་ལས་བརྒྱབ་པ་ཡིན་ན། ཨོ། ཐར་པ་ཐོབ་པ་མེད་པ་ཡིན་ན་ཡང་། ངན་སོང་གསུམ་ལ་ད་ཏན་ཏན་ལྷུང་ཡས་མེད་པ་ཅིག་བཟོས་ཚར་བ་རེད་གསུངས་ཏེ། ཚེ་སྟོད་ལ་དཀའ་ལས་བརྒྱབ་པ་ཡིན་ན་ཚེ་སྨད་སྐྱིད་པོ་ཡོང་གི་རེད། དེ་ནི་ངན་སོང་གསུམ་ལ་ཡང་ལྷུང་གི་མ་རེད། ཁྱེད་རང་ཤི་སོང་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་འགྲོ་གི་མ་རེད། གལ་ཏེ་ཐར་པ་མ་ཐོབ་པ་ཡིན་ནའི་བདེ་འགྲོ་གསུམ་ན་སྐྱེ་ཡས་བཟོས་ཚར་བ་རེད་གསུངས་ཏེ། ཚེ་གཅིག་ལ་དཀའ་ལས་བརྒྱབ་ན་ཡང་། ད་འཁོར་བ་ཐོག་མ་མེད་པ་ནས་བརྩོན་བཞག་པའི་གི་འཇིག་རྟེན་པའི་བྱ་བ་དེ་ནི་འཁོར་དུས་ཚ་ཡས་ཁྱོན་ནས་མེད་དེ་གི་ནི་ད་ལྟ་བར་དུ་བྱས་པ་རེད། སྡུག་བསྔལ་རྐྱང་རྐྱང་མ་གཏོགས་བདེ་བ་ག་བ་དུ་མི་འདུག་ག་གསུངས་པ་རེད། འོ་དེ་འདྲ་ཡིན་དེ་གི་དེ་དེ་སྔོན་འཇིག་རྟེན་ཚེ་འདིའི་ཆེད་དུ་མི་ཚེ་གཅིག་གི་སྟོད་སྨད་ལ་འབད་པ་ཙམ་ཟེར་ཏེ། ཡང་ན་སྟོད་ལ་སོ་སོས་དཀའ་ལས་བརྒྱབ་པ། ཡང་ན་སྐུ་ཚེ་སྨད་ལ་སྟོད་དཀའ་ལས་བརྒྱབ་བཞག་པ་ཆོས་བྱས་ནས། དམ་པའི་ཆོས་ལ་འབད་ན་ཟེར། འོ་སྐུ་ཚེ་སྟོད་ལ་སོ་སོས་དམ་པའི་ཆོས་དཀའ་ལས་བརྒྱབ། ཡང་ན་སྐུ་ཚེ་སྨད་ཙམ་དུ་སོ་སོས་དངོས་གནས་ཆོས་ལ་ཞུགས། ངེས་འབྱུང་གི་བློ་སྐྱེས། ཆོས་ཡང་དག་པ་ཞིག་བྱས་པ་ཡིན་ན། ད་ཙམ་ཟེར། ད་ད་ལྟ་འདུག་ལྟ་གི་ཡིན་ན་སངས་རྒྱ་བ་དེ་འདྲས་མེད་ན་ཡང་། ངན་སོང་གི་སྡུག་བསྔལ་གཏན་ནས་མྱོང་མི་དགོས་པ་ཞིག་ནི་ཏན་ཏན་གྲུབ་ངེས་ཟེར་ད། གལ་ཏེ་སངས་རྒྱས་མེད་པ་ཡིན་ན་ཡང་ངན་སོང་ནང་ལ་ལྷུང་ཡས་མེད་པ་ཞིག་ཏན་ཏན་བཟོས་ཚར་བ་རེད་གསུངས་ཏེ། དེང་སང་དཀའ་ལས་བརྒྱབ་ནས་ངེས་འབྱུང་གི་བློ་སྐྱེས། སྡིག་པ་མི་དགེ་བ་དེ་སྤང་། དགེ་བ་སྒྲུབ་ཀྱི་ཡིན་ན་ད་ཕན་པ་ག་ཚོད་འདུག་ད་བསམ་བཏང་ན། ཚེ་གཅིག་ལ་དཀའ་ལས་བརྒྱབ་ནས་དེ་ག་ཚོད་ཡོད་རེད། ཚེ་གཅིག་ལུས་གཅིག་སངས་རྒྱས་མཁན་མང་པོ་བྱུང་ཚར་རེད་དེ། བོད་གངས་ཅན་ལྗོངས་ལ་བསམ་བཏང་སྟེ་རྗེ་འབངས་25་འདུག་བ། ཚེ་གཅིག་ལུས་གཅིག་སངས་རྒྱས་མཁན་ཤ་སྟག་ཞིག་རེད། རྗེ་བཙུན་མི་ལ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་རེད་ད་ཚང་མ། འོ་ད་ཚེ་གཅིག་ད་གང་ལྟར་མི་ཚེ་གཅིག་ལ་སངས་རྒྱས་དེ་འདྲ་ཡོང་གི་འདུག་བ། ང་ཚོ་དེ་འདྲ་གལ་ཏེ་མི་ཚེ་གཅིག་ལ་སངས་རྒྱས་པ་དེ་འདྲ་མ་བྱུང་ན་ཡང་དམ་པའི་ཆོས་ཡང་དག་པ་ཅིག་བྱེད་ཀྱི་ཡིན་ན་ངན་སོང་གསུམ་ལ་མི་སྐྱེ་བ་ཅིག་ཏན་ཏན་བཟོས་ཚར་བ་རེད་གསུངས། ངན་སོང་གསུམ་ལ་སྡུག་བསྔལ་དེ་གཏན་ནས་མྱོང་མི་དགོས་པ་ཞིག་ནི་གྲུབ་ངེས། ད་རེས་སྤང་བླང་གི་མཚམས་ཞེས་པའི་སྐབས་འདིར་སོ། དེ་ཡིན་ཙང་ད་ད་རེས་ང་ཚོ་སྤང་བྱ་དེ་མི་དགེ་བཅུ་དེ་རེད། བླང་བྱ་དེ་དགེ་བ་བཅུ་རེད། འོ་དེ་འདྲའི་ཧ་གོ་ཡས་ཀྱི་དུས་ཚོད། མི་ལུས་རིན་པོ་ཆེ་ཐོབ་པའི་དུས་ཚོད་འདིར། འདིར་ཟེར་དུས་གང་ལ། ད་ལྟ་ང་ཚོ་མི་ཚེ་འདི་མི་ལུས་རིན་པོ་ཆེ་ཐོབ་ཡོད་རེད་བ། འོ་དེ་མི་ལུས་འདི་སྐབས་འདིར་ས་སྒྲུབ་དུས་མེད་པར་འཁོར་བའི་བྱ་བཞག་ལ་རེ་མི་ཆེ་བར་ས། འོ་ཚ་ཡས་ཁྱོན་ནས་མེད་དེ་གིན་འཁོར་བའི་བྱ་བ་དེ་ལ་རེ་བ་ཞེ་དྲག་རྒྱག་ཡས་ཡོད་མ་རེད་སོ། རེ་མི་ཆེ་ཟེར་དུས་གང་དེ་ལ་རེ་བ་ཆེན་པོ་མ་རྒྱབ་གསུངས། འོ་ན་ག་རེ་ཟེར། ངེས་པར་དམ་པའི་ཆོས་གཤའ་མ་ཞིག་སྒྲུབ་དགོས། ངེས་པར་དུ་དམ་པའི་ཆོས་ཡང་དག་པ་ཅིག་གཤའ་མ་ཟེར་དུས་གང་ན་མ་གར་སོགས་རེད། རྒྱུན་ཆད་མེད་པ་ཅིག་ཤ་རེ་མ་འགྲོ་རྒྱུ་ཡོད་དེ་གི། འོ་ཡང་དག་པ་ཅིག་ད་རེས་སྒྲུབ་ཐུབ་ན་འདི་གལ་ཆེ་གི་རེད་སོ། ཞིག་སྒྲུབ་དགོས་སྙམ་དུ་བསྒོམ་མོ། འོ་དེ་འདྲས་བྱེད་དགོས་འདུག་བསམ་ནས་སོ་སོས་དཀའ་བ་སྤྱད་དགོས་རེད་གསུངས་པ་དེ། འོ་འདི་བྱས་ཙང་ད་ཕན་པ་འདུག་ག་ད་འདི་གས་ཐམས་ཅད་དེ་ང་ཚོ་མི་ལུས་རིན་པོ་ཆེ་ད་ཐོབ་པ་རེད། མི་ལུས་ཐོབ་པ་ནི་དམ་པའི་ཆོས་ཡང་མཇལ་བ་རེད། དམ་པའི་ཆོས་བྱས་ནས་སྐྱེས་བུ་དམ་པ་ཅིག་དང་འདི་ཚོ་ཡང་མཇལ་རྒྱུ་ཡོད་རེད། དེ་འདྲས་མཇལ་ནས་དེ་སོ་སོས་ཆོས་བྱས་དེ་ཡང་དག་པ་ཅིག་སྤང་བླང་གི་གནས་དེ་ཚུལ་བཞིན་དུ་ཡང་དག་པ་ཤེས་པར་བྱེད། སྤང་བྱ་དེ་སྤང་། བླང་བྱ་དེ་ཚུར་བླང་། སྤང་བྱ་དེ་ག་རེ། སྤང་བྱ་མང་པོ་ཞེ་པོ་ཡོད་རེད། དེ་ཚུར་བསྡུས་པས་ནི་མི་དགེ་བ་བཅུ་དེ་རེད། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། བསྡོམས་པས་བཅུ། མི་དགེ་བཅུ་དེ་ཕར་སྤང་། དགེ་བ་བཅུ་དེ་ཚུར་སྒྲུབ་ཟེར་དགོས་རེད་དེ། འོ་འདི་སྒྲུབ་པ་བྱས་སོང་ན་དེ་ང་སྒོམ་དགོས་འདུག་ཆོས་ཡང་དག་པ་ཅིག་བྱེད་དགོས་འདུག་བསམ་ན་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས་ཆོས་ཡང་དག་པ་ཅིག་བྱེད་དགོས་ཀྱི་རེད། ད་དུང་དཀའ་ངལ་ག་རེ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ཟེར་དེ་རེད། ད་ཁྱེད་རང་ལ་ག་རེ་དགོས་ཀྱི་ཡོད་མ་རེད། མི་འདོད་པ་ཟེར་དུས་གང་། ང་ཚོ་ཚང་མ་ལ་ག་རེ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། ནད་ན་ཚ་དེ་དགོས་ཀྱི་ཡོད་མ་རེད་དེ། འོ་དེ་འདྲའི་སྡུག་རིགས་ངན་ཚད་དེ་ལམ་འགྲོ་མི་འགྱུར་བའི་གེགས་བར་ཆད་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། དེ་ཚོ་ནི་མི་འདོད་ན་ཡང་ཐོག་ཏུ་བབས་ཡོང་གི་རེད་ཟེར། ད་དེ་སྡུག་བསྔལ་གཅིག་རེད། དེ་ང་ཚོ་ལ་ཡོད་རེད། ཁྱེད་རང་ང་ཚོ་ཚང་མ་ལ་བདེ་བ་དགོས་ཀྱི་ཡོད་རེད། བདེ་བ་ཡོང་གི་ཡོད་མ་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་ཐོག་ཏུ་བབས་ཡོང་གི་རེད། དེང་སང་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ནི། དེ་ལྟ་བུའི་སྡུག་བསྔལ་གྱི་རྣམ་གྲངས་དེ་དག་ཐམས་ཅད་འདོད་པའི་གང་ཟག་ནི་ཟེར། འོ་སྡུག་བསྔལ་གྱི་རྣམ་གྲངས་འདྲ་མ་འདྲ་ཡོད་དེ་འགའ་གི་འདོད་མཁན་གྱི་གང་ཟག་དེ། གང་ཟག་ནི་ཟེར་གཅིག་ཙམ་ཡང་འཇིག་རྟེན་གྱི་ཁམས་འདི་ན་མེད་ཟེར་དེ་རེད་ད། སྡུག་བསྔལ་གྱི་རྣམ་གྲངས་མཐའ་ཡས་པ་ཅིག་དོན་དག་ད་ཁ་སང་དམྱལ་བ་ཡི་དྭགས་དུད་འགྲོ། ལྷ་མི་ལྷ་མ་ཡིན་གྱི་སྡུག་བསྔལ་གྱི་རྣམ་གྲངས་མང་པོ་ཞིག་བཤད་པ་ཡིན། དེ་འདྲའི་དགོས་མཁན་འཇིག་རྟེན་འདི་ནང་ལ་སེམས་ཅན་གཅིག་ཡོད་མ་རེད་ཟེར་ད། སེམས་ཅན་གཅིག་འཚོལ་ག་འགྲོ་ན་སྡུག་བསྔལ་མི་དགོས། སྡུག་བསྔལ་དགོས་ཟེར་མཁན་དེ་སེམས་ཅན་འཚོལ་ག་འགྲོ་ན་སེམས་ཅན་གཅིག་རྙེད་ཡོད་མ་རེད་ད། སྡུག་བསྔལ་མི་དགོས་ཟེར་མཁན་རྐྱང་རྐྱང་མ་གཏོགས། རེད་དེ་སྡུག་བསྔལ་ཐོག་ཏུ་བབས་ཡོང་གི་རེད་གསུངས་ད། དགོས་དང་དགོས་ཀྱི་ཡོད་མ་རེད། ཐོག་ཏུ་བབས་ཡོང་གི་འདུག་འཇིག་རྟེན་གྱི་ཁམས་འདི་ན་མེད། མེད་ཀྱང་ཟེར་མི་འདོད་བཞིན་དུ་སྡུག་བསྔལ་དེ་དག་ཁོ་ན་ལོངས་སྤྱོད་ཟེར་ཏེ། མི་འདོད་བཞིན་དུ་སྡུག་བསྔལ་ད་ག་རང་གི་ལམ་ལ་འགྲོ་ནས་སྡུག་བསྔལ་མྱང་གི་ཡོད་རེད་གསུངས་ཏེ། སྔོན་གྱི་ལས་དབང་ལས་རྒྱལ་པོའི་མངའ་རིས་དང་། འོ་རེད་ད་ཁ་ཤས་དེ་འདྲ་ཡོད་རེད། སྔོན་གྱི་སོ་སོའི་གི་ལས་བསགས་པའི་རྒྱུ་མཚན་ལ་ལྟོས་ནས། རྒྱལ་པོའི་མངའ་རིས་དང་ཕྱུག་པོའི་བྲན་འཁོར་ལྟ་བུ་རྣམས་རང་དབང་སྐད་ཅིག་ཀྱང་མེད་པར་མི་འདོད་བཞིན་དུ་དེ་དག་གི་དབང་དུ་གྱུར་ཟེར་ཏེ། ཡང་ན་མི་ཆེན་པོ་དེ་འདྲའི་གི་གཡོག་པོ་དེ་ཞབས་ཕྱི། འོ་དེ་འདྲའི་ནང་ལ་ལྷག་འགྲོ་གི་རེད། ཡང་ན་དཔོན་པོ་དེ་འདྲའི་གི་འོག་ལ་ལས་ཀ་བྱས་ནས་བསྡད་གི་རེད། ཡང་ན་གཡོག་པོ་བྱས་ནས་བསྡད་དགོས་གི་རེད། འོ་ད་དཔེར་ན་གཞུང་གི་ལས་ཀ་བྱས་པ་དེ་ཚོ་ཡང་ཚང་མ་གཡོག་པོ་རེད། བསམ་བློ་བཏང་ན། ཚོང་པ་རྒྱབ་མཁན་ནས་ཚོང་པ་བྱེད་མཁན་དེ་ཚོ་ཡང་ཚང་མ་གཡོག་པོ་རེད། ད་གཡོག་པོ་མེད་མཁན་སུ་གཅིག་ཡོད་མ་རེད་ད། འོ་འཇིག་རྟེན་ཚང་མ་དེ་འདྲའི་རེད་བ། ཟེར་དུས་གང་ལ་ག་རེ་ཟེར་གྱི་འདུག་མི་འདོད་བཞིན་དུ་སྡུག་བསྔལ་དེ་དག་ཁོ་ན་ལོངས་སྤྱོད། སྔོན་གྱི་ལས་དབང་ལ་རྒྱལ་པོའི་མངའ་རིས་དང་། རྒྱལ་པོ་དབང་ཐང་ཆེན་པོ་དེ་འདྲའི་གི་འོག་ལ་ལས་ཀ་བྱེད་མཁན་མི་སེར་འབངས་མི་སེར་ཡོད་རུང་། དེ་ཚོ་ཡང་རྒྱལ་པོ་དེ་ག་རེ་ལབ་པ་ཡིན་གཅིག་མིན་གཅིག་བཀའ་ལ་ཉན་དགོས་རེད། སོ་སོ་ལ་སྡུག་པོ་མྱང་གིན་མྱང་གིན་ལ། འོ་དེའི་འོག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོའི་ལས་དེ་འདྲ་ཅིག་བསགས་ཡོད་རེད། ལས་ཀྱི་དབང་གིས་དེ་འགྲོ་དགོས་རེད་ད། འོ་ཡ། ཕྱུག་པོའི་བྲན་འཁོར་ཟེར། མི་ཕྱུག་པོ་དེ་འདྲ་གི་བྲན་དང་གཡོག་པོ་དང་འཁོར་དེ་འདྲ་ལ་མང་པོ་བྱས་ནས་གཡོག་པོ་རྒྱུག་བསྡད་ཀྱི་རེད་བ། དེ་ཚོ་བསྡད་ཡ་དེ་ཚོ་ག་རེ་ཡོད་རེད། ལས་ཀྱི་དབང་གིས་དེ་འདྲ་ཁྱོད་རང་དེ་འདྲའི་འདོད་པ་མེད་བཞིན་དུ་བྱེད་དགོས་རེད་ད། མ་འགྲོ་ཐབས་མེད་རེད། ཁོ་ལ་ཁ་བཏང་གིན་བཏང་གིན་བྱས་དེའི་འོག་ལ་བསྡད་དགོས་རེད་ད། ཁོ་སྡུག་ཅག་ཏུ་ཡས་རེད་སྨད་རེད་ཟེར་ག་བྱེད་ཀྱི་བྱེད་ཀྱི་ལ་ཁོའི་འོག་ལ་མ་བསྡད་ཐབས་མེད་རེད། དེ་འདྲའི་ཤ་སྟག་འཇིག་རྟེན་ཚང་མ་དེ་འདྲའི་ལྟ་ན། ཕྱུག་པོའི་བྲན་འཁོར་ལྟ་བུ་རྣམས་རང་དབང་སྐད་ཅིག་ཀྱང་མེད་པར་ཟེར་ཏེ། སོ་སོ་ལ་རང་དབང་སྐད་ཅིག་ཙམ་ཡང་ཡོད་མ་རེད། དེ་དག་གི་ཕྱུག་པོ་དེ་ཚོའི་འོག་ལ་འགྲོ་གི་རེད། མི་དཔོན་པོ་དེ་ཚོའི་འོག་ལ་བསྡད་ཀྱི་རེད། མི་འདོད་བཞིན་དུ་དེ་དག་གི་དབང་དུ་གྱུར་གསུངས་པས། ཁྱོད་རང་ལ་འདོད་དང་འདོད་ཀྱི་ཡོད་མ་རེད། དེ་དག་འོག་ལ་འགྲོ་གི་རེད་ད། ལས་ཀ་དེ་མ་བྱེད་ཐབས་མེད་རེད། ཉེས་པ་ཅུང་ཟད་རེ་རེའི་ཕྱིར། སྡུག་བསྔལ་དུ་མ་བལྟས་ཀྱང་བྱ་ཐབས་བྲལ། ཏོག་ཙམ་ཅིག་ནོར་སོང་ནས། དཔེར་ན་རྒྱལ་པོ་དེ་ཚོའི་འོག་ལ་ལས་ཀ་བྱེད་མཁན་དེ་གའི་བསམ་བཏང་ན། གཡོག་པོ་དེ་ཚོ་གིས་ཏོག་ཙམ་ཅིག་ནོར་སོང་ནས། དེ་ནས་ད་དེ་ལ་ཉེས་པ་ཡག་ཐག་ཆོད་བཏང་རེད། བཀའ་བཀྱོན་ཡག་ཐག་ཆོད་བཏང་གི་རེད། ཁ་ལག་གིས་མ་སྤྲད་ཕོར་པ་ཡང་མ་སྤྲད་པ་བྱས་ནས་སྡུག་པོ་བཏང་ནས་ད་དུང་ད་ག་རང་ཨུ་ཚུགས་རྒྱབ་ནས་བསྡད་ཀྱི་རེད་ཟེར། ག་རེ་བྱས་ནས་ལས་ཀྱི་དབང་གིས། ད་ལྟ་ང་དེ་ནས་འགྲོ་གི་མེད་ཟེར། ད་དུང་ད་ག་རང་བསྡད་དགོས་རེད། ཉེས་པ་ཅུང་ཟད་རེ་ཕྱིར་སྡུག་བསྔལ་དུ་མ་བལྟས་ཀྱང་བྱ་ཐབས་བྲལ། ག་གེ་བྱས་ཡོད་མ་རེད། ད་ལྟ་གསོད་སར་ཁྲིད་ཀྱང་ཟེར། རང་བསམ་གྱིས་འགྲོ་བ་ལས་འབྲོས་པ་ཙམ་ཡང་མི་ནུས་པའི་མཚོན་ཟེར་ད། ད་ལྟ་སོ་སོ་གསོད་ས་ལ་མི་བསད་ས་དེ་མདུན་ལ་ཕར་ཁྲིད་པ་ཡིན་ན་ཡང་སོ་སོའི་འདོད་པ་ལྟར་དུ་ད་དུང་ཕར་འགྲོ་དགོས་རེད། འདི་ལ་ནི་མ་འགྲོ་ཐབས་མེད་ར་ཅིག་རེད། དཔེར་ན་སེམས་ཅན་དེ་ཚོ་རེད། འབུ་ཚེ་ཚད། སྲིན་འབུའི་སྒོ་རྩར་སླེབས་ཟེར་ལབ་ར། མོ་ག་ཟེར་གི་རེད། འབུ་ཚེ་ཚད་གྲོག་མ་སྒོ་རྩར་སླེབས་ཟེར་བ། མི་ཚེ་ཚད་སྲིན་འབུའི་སྒོ་རྩ་ལ་སླེབས་ཟེར་ལབ་པ་དང་འདྲ་པོ་དེ་འདྲ། འབུ་དེ་ཚོ་ཕར་ཚེ་རྫོགས་ཡོང་དུས་ག་ན་འབུ་གྲོག་མ་ཡོད་ས་ལ་སླེབས་འགྲོ་དུས་འབུ་གྲོག་མ་ཟ་བཞག་དེ་དུས་འབུ་དེ་ཚོ་དང་ཁོ་རང་ཚེ་ཤི་འགྲོ་ཡོད་དུས་ག་ན་ཁོ་རང་གི་བསད་མཁན་གྱི་དེ་འགྲམ་ལ་འགྲོ་དགོས་རེད་དེ། ཁོ་ན་ཚེ་ཟད་དུས་ག་ན་དེ་ན་ཕྱེ་མ་ལེབ་ཟེར་མཁན་དེ་ཚོ་དེ་ཚོ་ལ་སྙིང་རྗེ་པོ་མཐོང་ཡོང་དུས་ག་ལ་ཡོང་དེ་དེ་ཤི་འགྲོ་དགོས་རེད། འོ་དེ་འདྲ་ཡོད། རང་བསམ་གྱིས་འགྲོ་བ་ལས་བྲོས་པ་ཙམ་ཡང་མི་ནུས། ཁ་པ་ང་འདི་ནས་བྲོས་འགྲོ་གི་འདུག་ང་བསད་ཀྱི་རེད། ང་འདི་ནས་བྲོས་འགྲོ་གི་བསམ་པ་ཡིན་ནའི་བྲོས་ཐུབ་ཀྱི་མ་རེད་གསུངས་རེད། མི་འདོད་པ་ཁོ་ན་ཐོག་ཏུ་འབེབས། ད་ཁྱོད་རང་འདོད་ནི་འདོད་ཀྱི་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་སྡུག་བསྔལ་དེ་ཡང་ནས་ཡང་དུ་ཁྱེད་རང་གི་སྟེང་དུ་བབས་ཡོང་གི་རེད། ཀུན་མཁྱེན་ཆེན་པོས་ཀུན་མཁྱེན་ཀློང་ཆེན་པས་ག་རེ་གསུང་གི་རེད། བཟའ་ཚང་ཉེ་འབྲེལ་འདི་དང་དུས་རྟག་ཏུ། མི་འབྲལ་འགྲོགས་པར་འདོད་ཀྱང་བདེ་བར་ངེས། འོ་དེ་རེད། ད་ཁྱོ་ག་སྐྱེ་དམན་བུ་བུ་མོ་སྤུན་ཀྱག་དེ་གའི་མཉམ་དུ་ལ་ཁྱེད་རང་མཉམ་དུ་དཔེ་མི་སྲིད་འཆམ་པོ་བྱས་ནས་བསྡད་བསམ་གྱི་ཡོད་རེད་དེ། མཐའ་མ་འདི་མི་རྟག་པ་རེད། ཁ་བྲལ་ནས་འགྲོ་དགོས་རེད་ད་གསུང་གི་རེད། ཀུན་མཁྱེན་ཆེན་པོས་གསུང་གི་ཡོད་རེད་ད། བཟའ་ཚང་ཉེ་འབྲེལ་འདི་དང་དུས་རྟག་ཏུ། མི་འབྲལ་འགྲོགས་པར་འདོད་ཀྱང་། ང་ཁ་མི་བྲལ་བ་བྱས་དེ་ཚོ་མཉམ་དུ་རྒྱུན་རིང་པོ་ཅིག་ནས་བསྡད་ཀྱི་བསམ་གྱི་ཡོད་རེད་དེ་ཐ་མ་ཁ་བྲལ་ནས་འགྲོ་གི་འདུག་བ། བཟང་པོ་གནས་མལ་འདི་རུ་གནས་དག་ཏུ། མི་འབྲལ་འདུ་བར་འདོད་ཀྱང་འགྲོ་བར་ངེས། འདིར་ཏེ། སོ་སོ་ལ་དེ་ནི་བསྡད་ས་ཡག་པོ། ཟ་ཡས་ཡག་པོ། ཨོ་དཔེ་མི་སྲིད་ཉལ་ཆས་ཡག་པོ་དེ་འདྲ་གི་སྟེང་དུ་བསྡད་ནས་སྐྱིད་པོ་བཏང་ནས་བསྡད་ནས་རྒྱུན་རིང་པོ་བསྡད་བསམ་གྱི་ཡོད་རེད། དེ་ཡང་སྤངས་ནས་འགྲོ་གི་རེད། དེ་ཚེ་མི་རྟག་དེ་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད་ད་གསུངས་རེད། བདེ་སྐྱིད་ལོངས་སྤྱོད་འདི་དང་དུས་རྟག་ཏུ། མི་འབྲལ་འདོད་པར་འདོད་ཀྱང་བོར་བར་ངེས། ཨོ་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གྱི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཕར་དུས་དང་རྣམ་པ་ཀུན་ཏུ་དེ་ལོངས་སྤྱད་ནས་རྒྱུན་རིང་པོ་བསྡད་བསམ་གྱི་ཡོད་རེད། མི་འབྲལ་བར་བེད་སྤྱོད་བཏང་བསམ་གྱི་ཡོད་རེད། ཨོ་དེ་དག་ཐམས་ཅད་སོ་སོ་ཕར་གཡུག་བཞག་ནས་འགྲོ་དགོས་རེད་ད་གསུངས་རེད། གཅིག་པོ་ལག་ཏུ་ལག་པ་གང་ཡང་ལག་པ་ལ་འཁྱེར་ཡ་གང་མེད་པ་བྱས་ནས་ལག་སྟོང་དུ་ལོག་འགྲོ་དགོས་རེད། དལ་འབྱོར་མི་ལུས་མཆོག་འདི་དུས་རྟག་ཏུ། མི་འབྲལ་རྟག་པར་འདོད་ཀྱང་འཆི་བར་ངེས། ད་ད་ལྟ་ང་ཚོས་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་ཡ་དེ་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། ཨོ་དེ་འདྲ་བ་ང་ཚོ་ལ་ཐོབ་ཡོད་རེད། རེད་དེ་འདི་དུས་དང་རྣམ་པ་ཀུན་ཏུ་ང་རྒྱུན་རིང་པོ་བསྡད་དགོས་འདུག་བསམ་ད་བསམ་གྱི་ཡོད་རེད། དེ་ཡང་ཁ་བྲལ་ནས་གཡུག་བཞག་ནས་འགྲོ་དགོས་རེད། མི་ལུས་རིན་པོ་ཆེ་རྟག་པ་བརྟན་པ་ཡོད་མ་རེད། ད་ང་ཚོ་ག་ཚོད་ཚེ་རིང་ན་ལོ་100་རེད། དེ་ལ་བརྟེན་མཁན་སུ་གཅིག་ཡོད་མ་རེད། དེ་ནི་མི་ལུས་རིན་པོ་ཆེ་ཡང་བསྐྱར་སྐྱེ་བ་ལེན་གྱི་ཡོད་མེད་ངེས་པ་ངེས་མེད་རེད། དེང་སང་ག་རེ་ཟེར་གྱི་འདུག་དེ་ལ་ཆགས་ཞེན་མ་བྱེད། ཆོས་ཡང་དག་པར་སྒྲུབ་ཟེར་དོན་དག་དེ་རེད། བཟང་པོའི་བླ་མ་འདི་དང་དུས་རྟག་ཏུ། མི་འབྲལ་ཆོས་ཉན་འདོད་ཀྱང་འབྲལ་བར་ངེས། སོ་སོ་ལ་བླ་མ་བཟང་པོ་ཅིག་བླ་མ་བཟང་པོ་ཅིག་དང་མཇལ་བ་རེད། དེ་དང་དུས་རྟག་ཏུ་དེའི་སྐུ་མདུན་ནས་ཆོས་ཡང་ནས་ཡང་དུ་ཞུས་བསམ་པ་དེ་འདྲས་ཡོད་ནས་ཁ་འབྲལ་བ་མེད་པར་དེའི་སྐུ་མདུན་ནས་ཆོས་ཞུས་བསམ་གྱི་ཡོད་རེད་དེ། དེ་ཡང་ཁ་བྲལ་ནས་འགྲོ་དགོས་རེད་གསུངས་རེད། དམ་པའི་གྲོགས་བཟང་རྣམས་དང་དུས་རྟག་ཏུ། ད་གྲོགས་པོ་བཟང་པོ་དེ་ཚོ་མཉམ་དུ་དུས་རྟག་ཏུ། མི་འབྲལ་འགྲོགས་པར་འདོད་ཀྱང་འབྲལ་ངེས་པས། འོ་དེ་ཚོ་མཉམ་དུ་ཁ་མ་བྲལ་བ་བྱས་རྒྱུན་རིང་པོ་བསྡད་བསམ་གྱི་ཡོད་རེད་དེ། དེ་ཡང་ཁ་བྲལ་ནས་འགྲོ་དགོས་རེད་གསུངས་རེད། དེ་རིང་ཉིད་ནས་བརྩོན་པའི་གོ་བ་གོ་དགོས་ཏེ། དེ་ཡིན་ཙང་ད་ག་རེ་བྱེད་ཀྱི་འདུག་རྟག་པ་བརྟན་པ་མི་འདུག་ག་ཟེར་ད། རྒྱུ་མཚན་དེ་ཡི་ཕྱིར་དུས་དེ་རིང་ཉིད་ནས་བརྩོན་པའི་གོ་དགོས་ཟེར་དུས་ག་ལ་བརྩོན་འགྲུས་ཀྱི་གོ་ཆ་གོན་དགོས་རེད། ད་བརྩོན་འགྲུས་བྱེད་དགོས་རེད། དཀའ་ངལ་ག་ཚོད་འཕྲད་སོང་ནས་གདོང་ལེན་བྱས་ནས་ཨ་ཙི་ངས་ཀྱི་དཀའ་ངལ་གྲུབ་ཚད་གང་པོ་དེ་ཐམས་ཅད་དེ་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བྱེད་ཀྱི་ཡོད། སེམས་ཅན་མང་པོ་ཅིག་སྡུག་པོ་མྱངས་ཀྱི་འདུག་དེ་ཚོ་ལ་ཕར་ཕན་ཐོགས་ཡའི་ཆེད་དུ་ངས་ཀྱི་ད་རེས་དཀའ་བ་སྤྱད་ཀྱི་ཡོད་བསམ་ནས་དཀའ་ངལ་ག་ཚོད་རག་པ་དེ་ལ་དཀའ་ངལ་ལ་གདོང་ལེན་བྱེད་དགོས་རེད། ཨེག་སེབ་བྱེད་དགོས་རེད་དེ། གདོང་ལེན་བྱེད་དགོས་རེད་ཟེར་དུས་གང་། དཀའ་ངལ་ག་ཚོད་འཕྲད་སོང་ན། ང་ཚོ་དཀའ་ངལ་ཅིག་འཕྲད་སོང་ན་སྣབས་སུབ། ཁ་ཤས་སྣབས་སུབ་ཕོག་ཡ་མི་འདུག་ག་ཐེངས་གཅིག་སྣབས་སུབ་ཕོག་དཀའ་ངལ་ཅིག་འཕྲད་པ་རེད། ཡང་བསྐྱར་ད་ག་རང་ལམ་ལ་འགྲོ་རེད། ཡང་བསྐྱར་ཅིག་འཕྲད་ད་དུང་སྣབས་སུབ་ཕོག་ཡ་མི་འདུག་ག་དཀའ་ངལ་འཕྲད་སོང་ན་སྣབས་སུབ་ད་ཕོག་དགོས་རེད་བ་ཟེར་ཏེ། ཐེངས་གཅིག་ཕོག་འདི་ལམ་སང་དཀའ་ངལ་ཅིག་འཕྲད། ཨོ་ད་འདི་ཡག་པོ་རང་མི་འདུག་ད་རྗེས་མ་ནས་འདིའི་རིགས་འདི་ང་བྱེད་ཀྱི་མེད། སྡུག་ཅག་འདུག་ཡག་པོ་མི་འདུག་བསམ་དགོས་རེད་བ། ཨོ་དེ་ཡིན་ཙང་ད་དུས་ད་ལྟ་ཉིད་ནས་ག་རེ་བྱེད་དགོས་འདུག་བརྩོན་འགྲུས་ཀྱི་གོ་ཆ་གོན། དེ་ནས་བརྩོན་འགྲུས་བརྩམས་ནས་ཆོས་ཡང་དག་པ་བྱེད་གསུངས་པ་ད་འདིར་ད་སྡིག་པ་མི་དགེ་བ་བྱེད་རྒྱུ་ཡོད་མ་རེད་གསུངས། གོ་དགོས་ཏེ། འབྲལ་མེད་བདེ་ཆེན་གླིང་དུ་བགྲོད་རེ་རན། འོ་ད་བདེ་ཆེན་གླིང་དུ་འགྲོ་ཡག་གི་དུས་ཚོད་ད་མ་སོང་ན་རན་ཚར་བ་རེད་གསུངས་རེད། ཡིན་ནའི་འབྲལ་བ་མེད་པ་བྱེད་ཡག་གི་ས་ལ་ཡར་འགྲོ་སོང་། ད་རེས་དེ་བདེ་ཆེན་གླིང་དེ་ཕ་གི་མ་རེད་ད་ཡང་། ང་ཚོ་སྒང་ཏོག་བདེ་ཆེན་གླིང་དེ་མ་རེད་ད། དེ་བདེ་ཆེན་གླིང་དེ་ཐར་པ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡག་གི་དུས་ཚོད་རན་པ་རེད་ད་གསུངས་པ་རེད་དེ། ཨོ་སྐྱོ་ཤས་གཏིང་ནས་སྐྱེ་བའི་གྲོགས་རྣམས་ལ། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ། སོ་ད་རྒྱ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་ག་རེ་གསུང་གི་འདུག་ཨོ་དེ་འདྲས་ལ་འཁོར་བའི་སྡུག་བསྔལ་དེ་ཚོ་ལ་བསམ་བློ་བཏང་གི་ན་ཏན་ཏན་སྐྱོ་ཤས་སྐྱེ་དགོས་ཀྱི་རེད། སྐྱོ་ཤས་གཏིང་ནས་སྐྱེ། དེ་ནི་ཐར་ན་ཅི་མ་རུང་། འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ཤག་བདེ་བ་ནམ་ཡང་མི་འདུག་སྡུག་བསྔལ་ཤ་སྟག་རེད་འདུག་བསམ་ནས་སེམས་ཀྱི་ནང་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱོ་ཤས་ཅིག་སྐྱེ་དགོས་རེད། ཨ་ཙི་དེ་ལ་བསྡད་ན་ཡག་པོ་མི་འདུག་བསམ་དགོས་རེད་དེ། དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་དེ་ནས་ཐར་དགོས་འདུག་བསམ་པའི་སྐྱོ་ཤས་གཏིང་ནས་སྐྱེས་པའི་གྲོགས་རྣམས་ལ། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ་སོ། དེ་ཡིན་ཙང་ངའི་གྲོགས་པོ་རྣམས་ལ་ཟེར་དུས་ག་ན་སེམས་ཅན་མཐའ་ཡས་པ་དེ་ཀུན་མཁྱེན་ཆེན་པོ་གིས་ངའི་གྲོགས་པོ་ཡིན་གསུང་གི་འདུག་ད་ང་ཚོ་ལ། རྒྱལ་བ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་ང་ཚོ་ལ་གྲོགས་པོ་རེད་གསུང་གི་འདུག་ད། དེ་ཙང་གྲོགས་པོ་ཚོ་ལ་ངས་ཀྱི་སྐྱོ་ཤས་སྐྱེ་ཡག་ཆེད་དུ་སྐུལ་མ་རྒྱག་གི་ཡོད་གསུང་བ་དེ། དེ་རེད་མ་གཏོགས་ངས་ཁྱེད་རང་ལམ་སང་སྐད་ཅིག་དེ་མ་ཐག་ཏུ་སངས་རྒྱས་བཟོ་ཐུབ་ཀྱི་ཡོད་གསུང་མི་འདུག་ད། ཨོ་སྐུལ་མ་བྱས་ནས་ཁྱོད་རང་དེའི་ལམ་ལ་འགྲོ་གི་ཡིན་ན་ནི་སངས་རྒྱས་གོ་འཕང་འགྲོ་གི་རེད་གསུངས། དེ་ཡིན་ཙང་ད་སངས་རྒྱས་གོ་འཕང་ལ་འགྲོ་མ་འགྲོ་དེ་སུའི་ལག་པ་ལ་ཡོད་རེད། སོ་སོའི་ལག་པ་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དགུང་ལོ་81་ལ་ཕེབས་ནས། དེ་ནས་ཕ་ནས་ཚུར་ཕེབས་ནས་བསོད་སྙོམས་ལ་གཤེགས་ཀྱི་གཤེགས་ཀྱི་ཕེབས་ཡོང་། སྐུ་གཟུགས་དེ་སུ་སྙུང་གི་ཡོད་རེད། དེའི་སྐད་མཚམས་དེ་བ་ལ། ད་སྐུ་གཟུགས་སྙུང་བའི་ཚུལ་བསྟན་གནང་གི་ཡོད་རེད། སྐུ་གཟུགས་དེ་སུ་སྙུང་། དེ་ནས་ཕ་ནས་ཚུར་བསོད་སྙོམས་གཤེགས་ཀྱི་གཤེགས་ཀྱི་ཕེབས། དེ་ཁོང་ཚོས་ཟེར་དུས་སྒང་ལ་སློབ་མ་དེ་ཚོས་མང་པོ་ཅིག་ཞུས་པ་རེད། ད་དེ་མ་ཞུས་ང་ཚོས་ཕ་ག་ཕ་གའི་ས་ར་ཝ་སི་ཏི་ལ་ཕེབས་ན་མཉན་ཡོད་ལ། མཉན་ཡོད་ལ་ད་སངས་རྒྱས་རྒྱུན་རིང་ཤོས་ཕ་གིར་བཞུགས་པ་རེད། ཕ་གི་ལ་དགེ་འདུན་གྱི་སྡེ་དེ་རླབས་ཆེན་པོ་མང་པོ་ཡོད་རེད། དེ་ནི་བཞུགས་ས་དེ་ཏོག་ཙམ་སྤྲོ་བ་ཡོད་ཀྱི་རེད། ད་ཕར་ཕེབས་འདུག་ཟེར་དུས་སྒང་ལ་སངས་རྒྱས་དེ་ཕེབས་ཀྱི་ཡོད་མ་རེད། མ་རེད་གསུངས། དེ་ད་དུང་སྙུང་གི་སྙུང་གི་སྐབས་འགའ་ལ་ཤིང་སྡོང་དེ་འདྲའི་འོག་ལ་ངལ་གསོ་གྱིས་སྐྱོན་དེ་འདྲའི་བཞུགས། མཐའ་མ་དེ་དེ་ག་པར་ཕེབས་པ་རེད་ཟེར་ན། ཕ་གི་ཀུ་ཤི་ན་གར་ཟེར་ན་རྩྭ་ཀུ་ཤ་མང་པོ་སྐྱེ་ས་གི་ལུང་པ་དེའི་ནང་ལ་བཞུགས་ནས། དེ་ཕ་གི་འོ་ད་དེ་ལ་གདན་ཅིག་བཅག་གསུངས། རྩྭ་ཀུ་ཤ་སྐྱེ་ཤོག་གསུངས་རེད། དེ་གདན་བཅག་དེ་ནས་འོ་དེ་ཞལ་དེ་བྱང་ལ་གཟིགས། དེ་ནས་འདུག་པ་གཟིམས་ནས་སེང་གེ་ཉལ་ཐབས་བྱོན་ནས། དེ་ནས་དེ་སྐུ་མྱ་དགོངས་པ་མྱ་ངན་ལས་འདས་འགྲོ་ཡོད་རེད། དགོངས་པ་མྱ་ངན་འདས་འགྲོ་ཡོད་དུས་སྒང་ལ་དེ་སྐབས་མཚམས་དེ་ཀུན་དགའ་བོ་ཡོད་ག་རེད། དེ་ནས་དེ་འཁོར་མང་པོ་བྱོན། དེ་དུས་ཉན་ཐོས་ཆེན་པོ་འོད་སྲུང་ཕེབས་ཡོད་མ་རེད། ཉན་ཐོས་ཆེན་པོ་འོད་སྲུང་དེ་ས་ཆ་གཞན་དག་ལ་ཡོད་ས་རེད། དེ་དུས་ཐག་རིང་པོ་རེད། འོ་ད་ཉན་ཐོས་ཆེན་པོ་འོད་སྲུང་ལ་དེ་ནི་སངས་རྒྱས་སྐུ་གཟུགས་བདེ་བོ་མི་འདུག་ཞུས་པ་རེད། འོ་དེ་འདྲ་བྱས་ནས་ད་ལམ་སང་ཁོང་ཚོ་ཚང་མ་ད་ཚུར་ཡོང་ཡ་ཐབས་ཤེས་དང་ཀུན་དགའ་བོ་ད་ཚང་མས་ཞུ་བ་བསྟན་ནས། དེ་ཁྱོད་དགོངས་པ་མྱ་ངན་ལས་མ་འདས་རོགས་གནང་། འོ་ཁྱེད་སྐུ་ཚེ་ཡུན་དུ་བརྟན་རོགས་གནང་ཞུས་པ་རེད། དེ་སངས་རྒྱས་བཅོམ་ལྡན་ཁྱེད་སྐུ་མྱ་ངན་ལས་འདས་སོང་ན་དེ་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ཕ་མ་མེད་པ་ནང་བཞིན་ཆགས་ཀྱི་རེད། དྭ་ཕྲུག་ཆགས་ཀྱི་རེད། ཕ་མ་ཁྱེད་རང་ང་ཚོའི་གི་ཨ་ཕ་རེད། ཁྱེད་རང་ང་ཚོའི་ཨ་མ་རེད། མགོན་རེད། དཔུང་རེད། སྐྱབས་རེད། ད་ཁྱེད་དགོངས་པ་མྱ་ངན་ལས་འདས་སོང་ན་དེ་ང་ཚོ་ལ་སུས་བལྟ་གི་རེད་ཞུས་པ་རེད། ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ། དེ་འདྲ་ཟེར་རྒྱུ་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཆོས་ཀྱི་ལམ་སྟོན་ཅིག་མཛད་ཡོད། སྡེ་སྣོད་གསུམ་གྱི་ཆོས་དེ་ངས་ཁྱེད་རང་ཚོ་ལ་བཤད་ཡོད། འོ་དེ་ཁྱེད་རང་གི་བླ་མ་རེད། ཁྱེད་རང་གི་ཨ་མ་རེད། དེས་ལྟ་གི་རེད། ཐར་པ་ལ་འགྲོ་མ་འགྲོ་དེ་ངས་ལམ་ཁ་བསྟན་ཡོད། ཐར་པ་ལ་འགྲོ་མ་འགྲོ་དེ་ངས་ཁྱེད་རང་ཚོ་ལ་ལམ་ཁ་དེ་བསྟན་ཡོད། ད་ཐར་པ་ལ་འགྲོ་མ་འགྲོ་ཁྱེད་རང་ལག་པ་ལ་ཡོད་མ་གཏོགས་ངས་གལ་ཆེ་ཐུབ་མ་རེད་གསུངས་སངས་རྒྱས། འོ་ཐར་པའི་ག་རེ་ཟེར་དགོས་རེད། ཐར་པའི་ལམ་འདི་ངས་ཁྱེད་རང་ཚོ་ལ་བསྟན་ཡོད། ཐར་པ་ལ་འགྲོ་མ་འགྲོ་ཁྱེད་རང་གིས་བྱེད་དགོས་རེད་གསུངས། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཐར་པ་རང་ལ་རག་ལས་པར་གྱིས་ཤིག་གསུངས། ད་ལྟ་དེ་རེད། ཐར་པ་ཟེར་མཁན་དེ་ཁྱེད་རང་ལ་རག་ལས་ཡོད་རེད། ད་ཐར་པ་ལ་ཡར་འགྲོ་མ་འགྲོ་དེ་ངས་བྱེད་ཐུབ་མ་རེད། ངས་ལམ་སྟོན་མཛད་པ་ཡིན། སངས་རྒྱས་ཀྱིས་ཐ་མ་དགོངས་པ་མྱ་ངན་ལས་འདའ་ག་ལ་ལ་དེ་གསུངས་པ་རེད་ད། འོ་ཐར་པའི་ལམ་འདི་ངས་ཁྱེད་རང་ཚོ་ལ་བསྟན་ཡོད། ཐར་པ་རང་ལ་རག་ལས་པར་གྱིས་ཤིག་གསུངས་ད། དེ་མ་གཏོགས་ངས་ལམ་སང་འདུག་སེ་སྐྱེལ་ཡོད་མ་རེད་གསུངས། ད་དོན་དག་ག་རེ་ག་འདུག་དེ་རེད། སངས་རྒྱས་འདི་འདྲའི་རྫུ་འཕྲུལ་བསྟན་ནས་ལམ་སང་སེམས་ཅན་ཐམས་ཅད་ཐར་པར་འདུག་སེ་གཡུག་ཡས་ཡོད་མ་རེད། ད་འུར་རྡོ་འཕེན་པ་ནང་བཞིན་ཅིག་འཕེན་ཡོད་མ་རེད། ད་འདི་སངས་རྒྱས་ཀྱི་དེ་ཡར་འགྲོ་ཡས་ཀྱི་ལམ་ཁ་དེ་སངས་རྒྱས་བསྟན་པ་གནང་རེད། དེ་ཡིན་ཙང་སངས་རྒྱས་ཟེར་ན་སུ་རེད་ཟེར་ན་ཁྱེད་རང་གི་ང་ཚོའི་གི་ཊི་ཆར་དེ་རེད། ད་དགེ་རྒན་དེ་རེད། གའི་ཌེན་གའིཌ་བྱེད་མཁན་དེ་རེད། ང་ཚོ་ལ་ལམ་སྟོན་ཟེར་མཁན་དེ་རེད། སྟོན་པ་ཟེར་གྱི་འདུག་བ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་རེད་པས། རེད། ག་རེ་བྱས་ནས་ཁོང་སྟོན་པ་ཡིན་པའི་ཕྱིར། སྟོན་པ་ཟེར་དུས་ག་ན་ངའི་གུ་རུ་ཡིན་པའི་ཕྱིར། དགེ་རྒན་ཡིན་པའི་ཕྱིར། དོན་དག་དེ་རེད། འོ་འདི་གསུངས་ཡོད་རེད་མ་གཏོགས། འོ་རྫུ་འཕྲུལ་གྱི་ཡ་ག་སྐྱེ་མཁན་དེ་རེད་ཟེར་འདི་ནས་ཁྱོན་ནས་རང་ཡོད་མ་རེད། དཔེ་ཆ་ནང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ད་དེ་ལ་གསུངས། ཀུན་མཁྱེན་ཀློང་ཆེན་པས་གསུངས་འདུག་འོ་ཁྱེད་རང་ཚོ་ཚང་མ་གིས་ངའི་གྲོགས་པོ་ཚོ་ལ་དེ་ངས་ཀྱི་སྐུལ་མ་བརྒྱབ་ཡོད། ད་ལྟ་སྐྱོ་ཤས་གཏིང་ནས་སྐྱེ་རོགས་གྱིས། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་དེ་ལ་སྐྱིད་པ་ནམ་ཡང་བདེ་བ་ནམ་ཡང་ཡོད་མ་རེད་ད། དེ་ལ་སྐྱོ་ཤས་གཏིང་ནས་སྐྱེས་ནས་དེ་ནི་ཆོས་ཡང་དག་པ་གྱིས་ཤིག་ཟེར་ངས་ཁྱེད་རང་ཚོ་ལ་སྐུལ་མ་བྱེད་ཀྱི་ཡོད་གསུངས། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་དེ་ང་ཀུན་མཁྱེན་ཡིན་གསུངས་མི་འདུག་ད། ཀུན་མཁྱེན་ཀློང་ཆེན་པས་སྐུལ་མ་རྒྱག་གི་ཡོད་ཟེར་ནས་ངོ་མ་བྱས་ནས་འདི་གསུང་གི་རེད་བ། གསུང་མི་འདུག་ད། ཆོས་མེད་སྤྲང་པོ་བདག་གིས་ཟེར། ཀུན་མཁྱེན་ཁོ་རང་ལ་ང་ཆོས་གང་ཡང་མི་ཤེས་མཁན། ང་སྤྲང་པོ་ཡིན། ཆོས་མི་ཤེས་མཁན་ཡིན། ངས་ཁྱེད་རང་ཚོ་ལ་ངས་སྐུལ་མ་བྱེད་ཀྱི་ཡོད། དགེ་སྐུལ་བྱེད་ཀྱི་ཡོད། འོ་དེ་འདྲས་ཅིག་སྒྲུབ་རོགས་གྱིས། འཁོར་བ་ལ་སྐྱོ་ཤས་སྐྱེ་རོགས་གྱིས་གསུངས་སངས་རྒྱས། འོ་དེ་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཨ་བོ་ཨ་བོ་ཧྲལ་བུས་ག་དུས་ཡིན་ནའི་བསྟན་བཅོས་ཅིག་བརྩམས་ཟེར་མ་གི་མཇུག་དེ་ལ་ཨ་བོ་ཧྲལ་བུས། ཨ་བོ་ཟེར་ནས་ཁམས་པ་ཚོ་གིས་དེ་ནི་དཔེ་ཉེ་བོ་དེ་ཨ་བོ་ཨ་བོ་ཟེར་གི་འདུག་ཁོ་ད་སོ་སོས་ད་ཉེ་བོ་བྱས་ནས་བཤད་པའི་སྐད་ཆ་རེད། ཧྲལ་བུ་ཟེར་དུས་གང་སློང་མཁན་སྤྲང་པོ་ཟེར་གི་རེད། སྤྲང་རྒན་ཟེར་བ་ད། རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་དེ། རྡོ་གྲུབ་བསྟན་པའི་ཉི་མ། རྡོ་གྲུབ་བསྟན་པའི་ཉི་མ་གི་སྤྲང་རྒན། བསྟན་པའི་ཉི་མས་སོ་དེ་འདྲའི་བྲིས་ན་སྤྲང་རྒན་ཟེར། སྤྲང་པོ་རྒན་པོ་ཟེར། སློང་མཁན་རྒད་པོ་དེ། སོ་སོ་སོ་ལ་དེ་འདྲའི་གསུང་གི་འདུག་ཀུན་མཁྱེན་ཟེར་མིང་དེ་གསུང་མི་འདུག་ཁོ་རང་ཚོས། ཀུན་མཁྱེན་སུས་ལབ་དགོས་རེད། མི་གཞན་དག་གིས་ལབ་གི་ཡོད་རེད་བ། དེང་སང་ངས་ཁ་སང་ཅིག་ལབ་པའི་བསམ་སོང་། ཙན་དན་ཟེར་མཁན་དེ་དྲི་མ་ཞིམ་པོ་རེད། ཙན་དན་གྱི་ཡོན་ཏན་དེ་གིས་ཙན་དན་གྱིས་སྐད་རྒྱག་གི་ཡོད་མ་རེད། ང་དྲི་མ་ཞིམ་པོ་ཡོད། ང་དྲི་མ་ཞིམ་པོ་ཡོད། ཙན་དན་གྱིས་དུས་ནམ་ཡང་ལབ་གི་ཡོད་མ་རེད། ད་སུས་ལབ་གི་ཡོད་ཟེར། རླུང་གིས་ཁྱེར་རེད། ཁོའི་ཡོན་ཏན་དེ་རླུང་གིས་ཁྱེར་ནས་མི་ཚང་མ་ལ་འོ་དེ་ཙན་དན་དྲི་མ་ཞིམ་པོ་འདུག་ཙན་དན་དྲི་མ་ཞིམ་པོ་འདུག་ཟེར་ལབ་ནས་རླུང་གིས་ཁྱེར་འགྲོ་གི་ཡོད་རེད་གསུངས། འོ་དེ་རེད། ཀུན་མཁྱེན་ཀུན་མཁྱེན་ཟེར་མི་གཞན་དག་ཚོས་ལབ་གི་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ལ་ཀུན་མཁྱེན་གྱིས་ང་ཀུན་མཁྱེན་གསུངས་མི་འདུག་ཆོས་མེད་སྤྲང་པོ་གསུངས་འདུག་དེ། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ། ངས་ཁྱེད་རང་ཚོ་ལ་སྐུལ་མ་བརྒྱབ་ཡོད། དེ་ཙང་སྐྱོ་ཤས་གཏིང་ནས་སྐྱེ་རོགས་གྱིས། ད་ད་ཅིང་ཡ་ནི་མ་སྡུག་བསྔལ་ར་མང་པོ་བཤད་མ་སོང་ངས། འོ། བུ་བུ་མོ་དེ་ཚོ་སྡུག་བསྔལ་པ་འདི་ཚོ་གི་སྡིག་པ་མི་དགེ་བ་གཅིག་འདུག་ཕ་མ་གི་སྡིག་པ་མི་དགེ་བ་གཅིག་འདུག་འཇིག་རྟེན་གྱི་བྱ་བཞག་དེ་ཐམས་ཅད་ལ་འཁོར་དུས་མེད། རྫོགས་ཡས་མེད། དེ་ཙང་ད་ཁྱེད་རང་ག་རེ་བྱེད་ཀྱི་འདུག་འདི་ལ་སྐྱོ་ཤས་གཏིང་ནས་སྐྱེས་ནས་ཆོས་ཡང་དག་པ་བྱེད་བསམ་བློ་ཐོངས་གསུང་གི་རེད། ད་ཀུན་མཁྱེན་གྱི་འདི་བཀའ་སློབ་རེད། བསླབ་བྱ། ཞེས་གསུངས། དེས་ན། ནོར་དང་ལོངས་སྤྱོད་བདེ་སྐྱིད་དང་། སྙན་གྲགས་ལ་སོགས་པ་འབྱུང་བའི་རྒྱུ། ད་ཁྱོད་རང་ལ་ནོར་ལོངས་སྤྱོད་དགོས་ཀྱི་འདུག་བསམ་གྱི་འདུག་ན། ཨོ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་དགོས་ཀྱི་འདུག་བསམ་གྱི་འདུག་ན། སྙན་གྲགས་མིང་ཆེན་པོ་དེ་འདྲ་དགོས་བསམ་གྱི་འདུག་ན། ལམ་འགྲོ་རྒྱུག་དགོས་འདུག་བསམ་གྱི་འདུག་ན། ཡང་ན་ཚེ་རིང་པོ་དགོས་བསམ་གྱི་འདུག་ན། ད་ག་རེ་རེད་ཟེར་ན། དེ་དགོས་ཡས་ཀྱི་རྒྱུ་དེ་ག་རེ་རེད་ཟེར་ན། རང་ལ་སྔོན་བསགས་ཀྱི་དགེ་བའི་འབྲས་བུ་ཞིག་ཡོད་ན་ནི་མི་འདོད་ཀྱང་ཤུགས་ཀྱིས་འབྱུང་ཟེར་དེ་རེད། ད་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། མཚན་སྙན་གྲགས་ཆེན་པོ། ནད་ན་ཚ་མེད་པ། ཚེ་རིང་པོ་ཡོད་པ། སྐད་གྲགས་ཆེན་པོ་ཡོད་པ། ད་ལམ་འགྲོ་རྒྱུག་བསྡད་མཁན། བར་ཆད་ཁྱོན་ནས་མེད་བསྡད་མཁན། འོ་དེ་འདྲས་ཁྱེད་རང་ལ་དགོས་ཀྱི་འདུག་ན་ནི། སྐྱེ་བ་སྔོན་མ་སོ་སོའི་གི་དགེ་བའི་འབྲས་བུ་བསགས་པ་ཅིག་ངེས་པར་དུ་དགོས་ཀྱི་རེད་ད་གསུངས་པ་རེད། དེ་ཡོད་ན་ནི་ཚེ་འདི་ལ་བར་ཆད་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། ད་དེ་ཡོང་གི་ཡོད་རེད་ལབ་དུས་ག་ལ། ད་ང་ད་རྒྱུ་ཕྱུག་པོ་ཡིན། སྐྱིད་པོ་ཡིན། གང་ཡིན་ཟེར་ན་སྐྱེ་བ་སྔོན་མ་ངས་ཡག་པོ་བྱས་འདུག་བ། འདི་ལབ་པའི་ཆེད་དུ་ལབ་གི་ཡོད་མ་རེད། སྐྱེ་བ་སྔོན་མ་ངས་འདི་འདྲས་བྱས་ཤག་ད་ད་རིང་ང་སྐྱིད་པོ་ཞེ་པོ་བྱུང་། ད་སྐྱེ་བ་རྗེས་མ་ཡག་པོ་ཡོང་བ་དེ་རིང་སྒྲུབ་དགོས་རེད་ཟེར། འོ་འདི་ལབ། འདི་པ་སེམས་ཀྱི་ནང་ལ་ཤེས་ཡས་ཐབས་ཤེས་ལབ་གི་ཡོད་རེད་མ་གཏོགས་ང་རྒྱལ་སྐྱེ་ཡས་ཆེད་དུ་ལབ་གི་ཡོད་མ་རེད་དེ། ངས་སྐྱེ་བ་སྔོན་མ་ཡག་པོ་བྱས་འདུག་བ། དེ་ད་ང་རང་གི་ཐོབ་ཐང་ཡིན། འོ་དེ་འདྲའི་བསམ་ཡས་ཡོད་མ་རེད་དེ། འོ་འདི་བྱས་སོང་ན་ད་གྱོང་རག་གི་རེད་ཡང་། ད་སྐྱེ་བ་རྗེས་མ་ལ་སྒྲུབ་ཡ་དེ་འདི་ཡོང་མ་རེད། སྐྱེ་བ་རྗེས་མ་དེ་ད་ལྟ་ནས་བསགས་དགོས་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འོ་འདི་ཡིན་དུས་རང་ལ་སྔོན་བསགས་ཀྱི་དགེ་བའི་འབྲས་བུ་ཞིག་ཡོད་ན་ནི་སྟེ། སྔོན་བསགས་ཀྱི་དགེ་བའི་འབྲས་བུ་ཡོད་ན་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་མི་དགོས་ན་ཡང་ཡོང་གི་རེད། མི་དགོས་ཟེར་ལབ་ནས་ཡོང་གི་རེད། ལམ་འགྲོ་མི་དགོས་ན་ཡང་ལམ་འགྲོ་ཡོང་གི་རེད་དེ། བདེ་བ་མི་དགོས་ན་ཡང་བདེ་བ་ཡོང་གི་རེད། ཚེ་རིང་པོ་མི་དགོས་ན་ཡང་ཚེ་རིང་པོ་ཡོང་གི་རེད། ནད་ན་ཚ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ཚང་མ་རྦད་ཁོ་རང་སྤང་ཡས་ཐབས་ཤེས་བཏང་བ་ཡིན་ན་ཡང་། འོ་ད་བསོད་ནམས་ཀྱི་ཚོགས་བསགས་པ་ཡིན་ན་སྤང་དགོས་ཀྱི་མ་རེད། ནད་ན་ཚ་ཡོང་ཡ་ཡོད་མ་རེད་ཁྱེད་རང་ལ། འོ་དེ་འདྲས་རེད། འདོད་ཀྱང་མི་འདོད་ཀྱང་ཤུགས་ཀྱིས་འབྱུང་། དེ་མེད་ན། དེ་རེད། ད་དགེ་བའི་འབྲས་བུ་དེ་མེད་ན། ད་ཟེར་ཡ། དགེ་བའི་འབྲས་བུ་མེད་ན། ཅི་ཙམ་འབད་རྩོལ་དང་རྩོལ་སྒྲུབ་བྱས་ཀྱང་འདོད་པ་མི་འགྲུབ་ཅིང་མི་འདོད་པ་ཁོ་ན་འདུ་བས་ཏེ། ད་སྐྱེ་བ་སྔོན་མ་སོ་སོ་གི་བསོད་ནམས་བསགས་པའི་གི་དགེ་བའི་འབྲས་བུ་དེ་འདྲ་མེད་ན་ནི། ཚེ་འདི་ལ་དཀའ་ལས་ག་ཚོད་མང་པོ་བརྒྱབ་སོང་ནའི་བདེ་བ་ཡོང་ཡ་ཡོད་མ་རེད། སྐྱིད་པོ་ཡོང་ཡ་ཡོད་མ་རེད། རྒྱུ་ནོར་ཡོང་ཡ་ཡོད་མ་རེད། ཚེ་རིང་པོ་བསྡད་ཡ་ཡོད་མ་རེད། ནད་ན་ཚ་མེད་པ་དེ་ཡོང་གི་མ་རེད། དེ་ཡིན་ཙང་བསོད་ནམས་བསགས་དགོས་ཀྱི་འདུག་བ་གསུངས། ད་དེ་རེད། མེད་ན་ཡོང་ཡ་ཡོད་མ་རེད། ད་སྡུག་བསྔལ་རྐྱང་རྐྱང་མ་གཏོགས། དཀའ་ལས་ག་ཚོད་བརྒྱབ་ནས་ཡོང་གི་ཡོད་མ་རེད། དཀའ་ལས་ག་ཚོད་བརྒྱབ་ནས་མཐོང་གི་མཐོང་གི། ད་ང་རང་ཚོ་སྡེ་བ་འཇིག་རྟེན་མི་དེ་ཚོ་མི་ཚང་མ་གཅིག་ནང་བཞིན་མི་འདུག་བ། དེ་ཁ་ཤས་དཀའ་ལས་ཞེ་དྲག་རྒྱབ་མ་དགོས་པར་སྐྱིད་པོ་བཏང་ཡ་འདུག་བ། ཁ་ཤས་ནི་ཉིན་མཚན་མེད་པར་དཀའ་ལས་རྒྱག་དགོས་རེད། སྐྱིད་པོ་བཏང་ཡ་ཁྱོན་ནས་མི་འདུག་བ། ད་དུང་སྡུག་བསྔལ་ཤ་སྟག་ཅིག་ཡོང་གི་ཡོད་པས། འོ་དེ་འདྲའི་ཡོང་ཚད་གང་པོ་དེ་བསོད་ནམས་བསགས་མ་བསགས་ལ་རག་ལས་པ་རེད་གསུངས། ད་དེ་རེད། ད་བསོད་ནམས་བསགས་ནས་ཟེར་མཁན་དེ་གལ་ཆེན་པོ་རེད་དོ། ནོར་ཟད་པ་མེད་པ་ཆོག་ཤེས་ཀྱི་ནོར་ལ་བརྟེན་ནས་ཡང་དག་པའི་དམ་པའི་ཆོས་མ་བསྒྲུབས་ན་ཟེར། ད་ནོར་ཐམས་ཅད་ཀྱི་ནང་ནས་ནོར་ཡག་ཤོས་དེ་ག་རེད། ནོར་ཟད་པ་མེད་པ་དེ་ག་གི་རེད། ཆོག་ཤེས། ཆོག་ཤེས་ནོར་གྱི་མཆོག་ཡིན་གསུངས། ཆོག་ཤེས་ཟེར་ན་contentment ཨིན་ཇི་ནང་ལ་ཡིན་ན། སོ་སོའི་སེམས་ཀྱི་ནང་ལ་སྒོར་མོ་100་ཅིག་ཡོད་ན། ཨོ་སྒོར་མོ་100་དེ་འགྲིག་འདུག་དེ་རིང་ཞོགས་པ་ནས་དགོང་དག་བར་དུ་སྒོར་མོ་100་འདང་གི་རེད་པས། ཨོ་འདང་གི་རེད། སྣང་དག་མི་འདུག་ཡག་པོ་འདུག་ཟེར། ཨོ་དེ་འདྲའི་བློ་ཚིམ་པོ་ཞིག་དགོས་ཀྱི་རེད། ཆོག་ཤེས་ཟེར་འདི་རེད། དེ་ཡོད་ན་སྒོར་མོ་100་དེ་ཁྱོད་རང་ཕྱུག་པོ་རེད། ད་སྒོར་མོ་100་དེ་རག་པ་དེ་དེ་རིང་འདང་གི་རེད་བསམ་གི། ད་དུང་མ་འོངས་པ་ལ་བེད་སྤྱོད་གཏང་དགོས་འདུག་བསམ། སྟོང་ཕྲག་མང་པོ་དགོས་ཀྱི་འདུག་བསམ་གི་འདུག་ན་ཁྱོད་རང་སྐྱོ་པོ་རེད། ཆོག་ཤེས་ཡོད་མ་རེད། འོ་དེ་ཙང་ཆོག་ཤེས་དགོས་ཀྱི་རེད་ད་གསུངས་མི་ལ། ནོར་ཟད་པ་མེད་པ་ཆོག་ཤེས་ཀྱི་ནོར་ལ་བརྟེན་ནས་ཡང་དག་པའི་དམ་པའི་ཆོས་མ་བསྒྲུབས་པ་ཡིན་ན། ཆོག་ཤེས་དང་ལྡན་པའི་སྒོ་ནས་ཡང་དག་པའི་ཆོས་སྒྲུབ་དགོས་རེད། དེ་མ་བསྒྲུབས་པ་ཡིན་ན། ཆོས་སྒོར་ཞུགས་ནས་འཇིག་རྟེན་ཚེ་འདིའི་བྱ་བཞག་སྒྲུབ་པ་ནི་རང་སྡུག་ལ་དམ་པས་ཁྲེལ་བ་ཡིན་ཏེ་གསུངས། འོ་དེ་རེད་ད། ད་ཆོག་ཤེས་ཁྱོན་ནས་མེད་པ་བྱས། ག་ཚོད་ཡོད་ནས་ད་དུང་དགོས་ཀྱི་འདུག་ད་དུང་དགོས་ཀྱི་འདུག་བསམ་པ་དེ་འདྲའི་འདོད་རྔམ་ཆེན་པོ་བྱས་པ་ཡིན་ན། ཁྱི་འདོད་རྔམ་ཅན་ནང་བཞིན། ཁྱི་འདོད་རྔམ་ཅན་ག་རེ་ཡོད་རེད། Greedy dog ཧ་གོ་རེད་བ། Greedy dog ཟེར་ནས་སྒྲུང་ཅིག་ཡོད་རེད། ཆུང་ཆུང་ཅིག། ཁྱི་གཅིག་གྲོད་ཁོག་ལྟོགས་ནས་ཁ་སང་ཁ་བོ་ཕར་ཚད་ཀ་སྒང་དེ་གྲོང་གསེབ་དེ་འདྲ་ལ་ཕར་ཕར་ཕར་རྒྱུག་ཚུར་ཚུར་རྒྱུག་ནས་ཁྱོན་ནས་ཁ་ལག་ཁྱོན་ནས་མ་རག་པར་རྗེས་ལ་རུས་ཁོག་ཆེན་པོ་ཞིག་རག་པ་རེད། རུས་ཁོག་ཅིག་རག་ནས་ད་ལྟ་སྐྱིད་པོ་ཞེ་པོ་བྱུང་རེད། ཁྱི་དེ་སྙིང་རྗེ། ད་རུས་ཁོག་དེ་ཚོ་ད་ཟ་ག་འགྲོ་ཟེར། ངོ་མ་བྱས་ན་ག་པར་རག་སོང་ནས་ད་ག་རང་ཟ་བཞག་ན་འགྲིག་རོ། ཟ་གི་ཡོད་མ་རེད། ད་དུང་ཕར་ཁྱེར་ནས་ཕར་ག་པར་ཡང་ཟ་ག་འགྲོ་བ་བསམ་ནས་ཁྱེར་འགྲོ་གི་རེད། ཁྱེར་འགྲོ་དུས་ཟམ་པ་ཞིག་སྒང་ལ་སླེབས་པ་རེད་ལབ། ཟམ་པ་ཞིག་སྒང་ལ་དེ་འདུག་སེ་མར་ཆུ་ལ་ལྟ་དུས་སྒང་ལ་མ་གིའི་འོག་ལ་ཆུ་ཁྱི་ཞིག་མཐོང་སོང་། ཁོའི་ཁ་ལ་རུས་ཁོག་ཞིག་ཁྱེར་བསྡད་རེད། ཁོའི་བསམ་པ་རེད། མ་གིར་ཁྱི་ཞིག་འདུག་རུས་ཁོག་ཞིག་ཁྱེར་བཞག་ད་དེ་མར་མཆོངས་ནས་ཁོ་མཉམ་དུ་འཛིངས་ནས་རུས་ཁོག་དེ་འཕྲོག་པ་ཡིན་ན་རུས་ཁོག་གཉིས་རག་གི་རེད་བསམ། གཅིག་མཆོངས་བཞག་པ་རེད། གཅིག་མཆོངས་བཞག་དུས་སྒང་ལ་ཁོ་རང་སྲོག་མ་ཤི་ཙམ་ཅིག་རེད། ཁ་ལ་ཡོད་པའི་རུས་ཁོག་དེ་ཤོར་སོང་། མ་གིར་ཅི་ཡོད་མ་རེད། ཁོ་རང་གཟུགས་བརྙན་དེ་རེད་བ། དེང་སང་འདོད་རྔམ་བྱས་ན་ཤོར་གི་རེད་གསུངས་པ་དེ་རེད། ད་ག་རེ་བྱེད་དགོས་རེད། ཆོག་ཤེས་བྱེད་དགོས། ད་ཕྱིན་གཅིག་ལས་མེད་ནས་ཨོ་ད་འགྲིག་ཤག་ད་ག་རང་འགྲིག་ས་རེད་ཟེར། ཨ་རམ་ཅིག་ཟ་བསྡད་ན་ཡག་པོ་རེད། དེ་གྲོད་ཁོག་འགྲངས་གི་རེད། འདི་མ་ཟ་བ་བྱས་འདོད་རྔམ་བྱས་སོང་ན་དེང་སང་ཆོག་ཤེས་ནོར་གྱི་མཆོག་ཡིན་ཟེར་ཏེ་འདིར་བསྟན། རྒྱུ་མཚན་དེ་ཡི་ཕྱིར། ཆོག་ཤེས་ཀྱི་སྒོ་ནས་ཆོས་སྒོར་ཞུགས། ཆོག་ཤེས་དང་ལྡན་པའི་སྒོ་ནས་ཆོས་སྒོར་ཆོས་ཡང་དག་པ་མ་བྱས་པས་ན་ཆོས་སྒོར་ཞུགས་ནས། ད་ལྟ་ང་ཚོ་ལ་གསུང་གི་འདུག་ད་གྲྭ་པ་བླ་མ་ལ། ཆོས་སྒོར་ཞུགས་ནས་ཆོས་ཀྱི་ལམ་ལ་ཞུགས། དགོན་པའི་ནང་ལ་བསྡད། གྲྭ་ཆས་གོན། གྲྭ་པ་ཡིན་མདོག་མདོག་བྱེད། ཆོས་སྒོར་ཞུགས་ནས། འཇིག་རྟེན་ཚེ་འདིའི་བྱ་བཞག་སྒྲུབ་པ་ནི། འཇིག་རྟེན་ཚེ་འཇིག་རྟེན་པའི་གི་བྱ་བ་རྐྱང་རྐྱང་དགེ་བ་ཁྱོན་ནས་མ་སྒྲུབ་པ་བྱས། སྡིག་པ་ཁོ་ན་བྱས་བསྡད་པས་ན། རང་སྡུག་དམ་པས་ཁྲེལ། འོ་སོ་སོ་ལ་སྡུག་པོ་སོ་སོས་སྡུག་པོ་བཏང་བ་རེད། དེང་སང་སྐྱེས་བུ་དམ་པ་རྣམས་ཀྱིས་ཁྱོད་རང་ལ་མེད། སྐྱེས་བུ་དམ་པ་རྣམས་ཀྱིས་ཁྱོན་ནས་དགའ་གི་མ་རེད་གསུངས། གྲྭ་པའི་གི་གཟུགས་སུ་བསྡད་ནས་སྡིག་པ་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་ཟེར་བའི་འདི་ནང་ལ་མ་རེད་པས། ག་རེ་ཟེར་དགོས་རེད། རྒྱལ་སྲས་ལག་ལེན་ན་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ཆོས་པའི་གཟུགས་གྲྭ་ཆས་དེ་འདྲའི་གོན་ནས་སྡིག་པ་མི་དགེ་བའི་ལས་མང་པོ་བྱེད་ཀྱི་རེད་ད་གསུངས་ཏེ། བྱེད་མཁན་ཡོད་རེད། ང་རང་ཚོ་གསར་དུ་སྡིག་པ་མི་དགེ་བ་ཅིག་མ་བྱེད་མཁན་སུ་གཅིག་ཡོད་པ་དེ་ནང་ལ། ཨོ། ང་རང་བསམ་བཏང་བས་ན་སྡིག་པ་མི་དགེ་བ་མང་པོ་བྱེད་ཀྱི་ཡོད་རེད་དེ། ཨོ་དེ་སོ་སོའི་སྐབས་སྐབས་ལ་སྡིག་པ་བྱེད་ཀྱི་ཡོད་པ་ཧ་གོ་གི་འདུག་སྟེ། ཨོ་དེ་འདྲའི་བསམ་བློ་བཏང་ཡས་དེ་ག་རེ། སྡིག་པ་སྡིག་ཏུ་ཤེས་དགོས་ཏེ། ཨོ་སྡིག་པ་སྡིག་ཏུ་ཤེས་ནས་ལམ་སང་བཤགས་སྡོམ་བྱེད་དགོས་རེད་གསུངས་ཏེ། སྡིག་པ་དག་འགྲོ་ཡས། དེ་མེད་ན་སྡིག་པ་དེ་རིང་སྡིག་པ་བྱས་བཞག་པ་དེ། སྡིག་པ་བྱས་པ་ཚེ་ཁྱོད་རང་སྣང་ཆུང་བཏང་། དེ་ལ་ཕར་བསམ་བློ་མ་བཏང་བྱས་གཡུག་བཞག་ཉི་མ་གཅིག་བྱས་གཉིས་བྱས་གསུམ་ཕྱིན་སོང་ན། ཨོ་སྡིག་པ་དེ་མཁྲེགས་པོ་ཆགས་ཚར་བ་རེད། ད་བཤགས་པ་བྱས་སོང་ན་ལམ་སང་དག་གི་མ་རེད། དེ་རིང་སྡིག་པ་བྱས་པ་དེ་དེ་རིང་རང་བཤགས་དང་དེ་རིང་རང་དག་འགྲོ། ལས་སླ་བོ་བྱས་ནས། དཔེར་ན་དུག་ལོག་དེ་ཚོའི་སྟེང་ནས་དྲེག་པ་ཉུང་ཉུང་བྱས་ན་ཁྲུས་དང་ཁྲུས་ཚ་ཏིས་ཙི་ཁྲུས་དང་ལམ་སང་སག་དག་འགྲོ་གི་རེད། ད་ཉི་མ་མང་པོ་གོན་ནས་དྲེག་པ་མང་པོ་ཡོད་དེ་གི་ད་ཅིག་ཁྲུས་དང་ཨ་ཧ་ཐེངས་མང་པོ་བཀྲུས་ནས་ད་དུང་དྲག་ཡ་ཡོད་མ་རེད། འོ་སྡིག་པ་དེ་རྒྱུན་རིང་པོ་བཞག་ན་ཉི་མ་གཅིག་བྱས་གཉིས་བྱས་གསུམ། ཉི་མ་གསུམ་བརྒལ་སོང་ན་སྡིག་པ་དེ་ཏིས་ཙི་ད་མཁྲེགས་པོ་ཆགས་ཡོད་རེད། བཤགས་ཡས་ལ་ཏིས་ཙི་མཁྲེགས་རུ་ཕྱིན་པ་རེད། ང་ཚོ་ད་ལོ་ནས་ལོ་ག་བ་ག་བ་ད་ལོ་ནས་ལོ་བཞག་ཉི་མ་གསུམ་ད་ག་བ་ག་བ། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་ཏེ། དེ་ཡིན་ཙང་ཆོས་སྒོར་ཞུགས་ནས་འཇིག་རྟེན་ཚེ་འདིའི་བྱ་བཞག་སྒྲུབ་པ་ནི་རང་སྡུག་ལ་དམ་པས་རང་སྡུག་ལ་དམ་པས་ཁྲེལ་བ་ཡིན་པས། སྐྱེས་བུ་དམ་པ་ཚོ་གིས་དགའ་གི་མ་རེད། ད་སྐྱེས་བུ་དམ་པ་ཚོ་ཞེ་ལོག་གི་རེད་གསུངས། ཁྲེལ་ཟེར་ན། དགའ་གི་མ་རེད་གསུངས། སྐྱེས་བུ་དམ་པ་ཚོ། རྗེ་བཙུན་མི་ལས། སྤྱིར་རྒྱལ་བ་མི་ཡི་དབང་པོ་དེས། ཆོས་རྣམས་ཆོས་ཀྱིས་འཇོམས་ཕྱིར་གསུངས། སོ། སྤྱིར་བཏང་གི་དབང་དུ་བྱས་ན། རྒྱལ་བ་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་ལབ། ད་སངས་རྒྱས་ཟེར་ལབ། རྒྱལ་བ་ཟེར་ན། ག་རེ་ལས་རྒྱལ་བ་རེད། བདུད་བཞི་ལས་རྣམ་པར་རྒྱལ་བ་རེད། བདུད་བཞི་ལས་གཡུལ་ལས་རྒྱལ་བ་དེ་ལ་རྒྱལ་བ། བདུད་བཞི་དེ་ག་རེ་རེད། བདུད་བཞི་ཕྱི་ལོགས་ལ་ཡོད་དེ་གའི་བདུད་ཞེད་སྣང་ཚ་བོ་དེ་འདྲ། མཆེ་བ་རིང་པོ་ཡོད་དེ་གའི། གཟུགས་པོ་ཆེན་པོ་ཡོད་དེ་གའི། པ་མ་སུལ་ཆེན་པོ་ཡོད་དེ་གའི་དེ་ལ་བདུད་ཟེར་གི་མ་རེད། བདུད་དེ་ག་བ་ཡོད་རེད་ཟེར། ད་ག་རང་ལ་ཡོད་རེད་བདུད་བཞི་དེ། དང་པོ་དེ་བདུད་ག་གི། བདུད་དང་པོ་དེ་ག་གི་རེད། ཕུང་པོའི་བདུད། སོ་སོ་སྐྱེ་བ་ལེན་ས་ནས་སོ་སོ་གཟུགས་པོ་ཞིག་འདུག་བ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ཕུང་པོ་ལྔ་འདུག་བ། ཨོ་འདི་ཕུང་པོའི་བདུད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཅོམ་ཚར་རེད། འདི་བཅོམ་དུས་ག་ན་ལུས་ཀྱི་ཕུང་པོ་ལྔ་གི་སྡུག་བསྔལ་མྱོང་ཡ་ཡོད་མ་རེད། བཅོམ་ཚར་རོ། འདི་ལས་རྣམ་པར་རྒྱལ་སོང་རོ། ད་བདུད་གཉིས་པ་དེ་ག་རེ་ཟེར་ཏེ། དེའི་ནང་ལོགས་ལ་ཡོད་དེ་གའི་བདུད་དེ་ཞེད་སྣང་ཚ་པོ་ཞིག་ཡོད་དེ། ག་གི་རེད། ཉོན་མོངས་པའི་བདུད། སོ་འདོད་ཆགས་ཞེ་སྡང་གཏི་མུག་དེ། ཉོན་མོངས་84000་ཚང་མ་གཅིག་ཏུ་བསྡུས་པའི་ད་དེ་གི་ད་བདུད་གཅིག་དེ་རེད། ད་བདུད་ཟེར་དུས་ཁོང་ཁྲོ་དེ་བདུད་རེད། ཞེ་སྡང་དེ་བདུད་རེད། སེར་སྣ་དེ་བདུད་རེད། ང་རྒྱལ་ཕྲག་དོག་དེ་བདུད་རེད། འོ་བདུད་འདི་བཅོམ་དགོས་རེད། ཉོན་མོངས་དུག་གསུམ་འདི་བཅོམ་སོང་ན། འོ་ཉོན་མོངས་པའི་བདུད་བཅོམ་ཚར་བ་རེད། ཉོན་མོངས་པའི་བདུད་བཅོམ་དུས་གང་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་སྐྱེ་བ་ལེན་གྱི་མ་རེད། ཐག་ཆོད་ཚར་ད། ཉོན་མོངས་པའི་བདུད་བཅོམ་སོང་ན། ཕུང་པོའི་བདུད་དེ་བཅོམ་ཚར་སོང་ན། ཕུང་པོ་ཡར་སྐྱེ་བ་ལེན་བྱས་དེའི་ཕུང་པོ་དེ་མེས་ཚིག་ས་ཡིས་ཚིག་ཆུ་དང་དེ་འདྲས་ཀྱི་གནོད་པ་ཡོང་ཡས་ཅིག་རོ། དེ་ཡོང་ཡས་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་མེ་སྲེག་བཏང་དང་ཚིག་གི་མ་རེད། ག་རེ་བྱས་ན་ཁོང་བྱང་ཆུབ་སེམས་དཔའ་རེད། ཁོང་གཡུལ་ལས་རྒྱལ་ཚར་རེད། ཕུང་པོ་བདུད་ལས་བཅོམ་ཚར་རེད། འོ་དེ་ཙང་ཉོན་མོངས་པའི་བདུད། དེ་ནས་འཆི་བདག་གི་བདུད་དེ། དེ་ལས་ཡང་བདུད་ཞེད་སྣང་ཚ་པོ་གཅིག་ག་རེ་ཟེར་ན། ཤི་འགྲོ་ཡ་ཅིག་འདུག་བ་ང་ཚོ་ལ། འོ་འདི་བདུད་ཞེད་སྣང་ཚ་ཤོས་གཅིག་རེད་དེ། འོ་འཆི་བདག་གི་བདུད་བཅོམ་སོང་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཡོད་མ་རེད། ཤི་ཡ་ཡོད་མ་རེད། སྐྱེ་བ་ལེན་ཡ་ཡོད་མ་རེད། སངས་རྒྱས་ཐམས་ཅད་རྟག་པ་རེད། ཡ་གི་བཞུགས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་ལ་ག་རེ་རྒྱ་གར་པཎ་ཆེན་བོད་ལ་ག་རེ་ཟེར། པདྨ་ལས་འཁྲུངས་སྐུ་ལ་འདས་གྲོངས་མེད་ཟེར་གྱི་མི་འདུག་བ། སངས་རྒྱས་འདས་འཁྲུངས་མེད། སྐུ་མྱ་ངན་ལས་འདས་ཡོད་མ་རེད། སྐུ་ཚུར་འཁྲུངས་ཡ་ཡོད་མ་རེད་ཟེར། རྒྱུ་མཚན་དེ་རེད། ཁོང་ཚོ་འདི་འདྲ་ཆགས་ཡ་ཡོད་རེད། འོ་དེ་ཙང་འཆི་བདག་གི་བདུད་བཅོམ་ཚར་བ་རེད། ད་སྐྱེ་བ་ལེན་ནས་ཤི་འགྲོ་ཡ་དེ་འདྲ་ཡོད་མ་རེད། འོ་ཤི་ཡ་མེད་དུས་གམ་སྐྱེ་བ་ལེན་དགོས་མ་རེད། ད་ག་རེ་ཡོད། དེ་ལས་ལོགས་སུ་གྱུར་པ་ཡང་བདུད་གཅིག་ཡོད་རེད། ལྷ་ཡི་བུའི་བདུད། ལྷ་ཡི་བུའི་བདུད་ཟེར་དེ་སོ་སོའི་སེམས་ཀྱི་ནང་ལ་ཡོད་དེ་འགའ། ཅིག་སྐྱིད་པོ་བྱུང་ན་སྐྱིད་པོ་ཡིན་བསམ་དེ་འགའ། ཅིག་ང་རྒྱལ་རེ་ཅིག་དེ་སུ་ཡོད་དེ་འགའ། བདེ་བ་ལ་ཆགས་འགྲོ་གི་ཅིག་མི་འདུག་གས། འོ་དེ་ཚོའི་རིགས་སྡུག་ལྟ་དུས་གང་ལ་སྡུག་ག་རབ་ཅིག་མ་རེད་དེ་ཡིན་ནས། འོ་འདི་བདུད་གཅིག་རེད། འདི་མ་བཅོམ་ན་ཡོང་གི་མ་རེད། ལྷ་ཡི་བུའི་བདུད། ལྷ་ཡི་བུ་དེ་ཚོ་ལ་སྤྱིར་བཏང་དེ་ཁོང་ཁྲོ་ཞེ་དྲག་ཡོད་མ་རེད་བ། དེ་ཟེར་གྱི་ཡོད་རེད་ད། འོ་དེ་འདྲའི་བདུད་ཅིག་སོ་སོའི་རྒྱུད་ལ་ཡོད་རེད། བདུད་བཞི་ལས་རྣམ་པར་རྒྱལ་བ་དེ་ལ་རྒྱལ་བ། དེ་ཙང་རྗེ་བཙུན་མི་ལས་ག་རེ་གསུངས་འདུག་སྤྱིར་རྒྱལ་བ་མི་ཡི་དབང་པོ་དེ། ཆོས་རྣམས་ཆོས་ཀྱིས་འཇོམས་ཕྱིར་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་ཐམས་ཅད་གསུངས། ག་རེའི་ཆེད་དུ་གསུངས་པ་རེད་ཟེར་ན། འཇིག་རྟེན་ཆོས་བརྒྱད་མེད་པ་བཟོ་བའི་ཐབས་ཤེས་ལ་གསུངས་པ་རེད། འཇིག་རྟེན་ཆོས་བརྒྱད། སྙན་དང་མི་སྙན། བསྟོད་དང་སྨད་པ། ག་རེ་རྙེད་པ་དང་མ་རྙེད་པ། སྙན་དང་མི་སྙན་སོགས་ད་དེ་འདྲས་ད་བརྒྱད་ཡོད། ཆོས་བརྒྱད། བསྟོད་པ་དང་མི་སྨད་པ་ཟེར། བསྟོད་ར་བཏང་ན་དགའ་འགྲོ་གི། སྨད་ར་བཏང་ན་མ་དགའ་གི། འདི་འཇིག་རྟེན་གྱི་བྱ་བ་རེད། ཨོ་རྙེད་པ་སྒུག་སུ་རག་ན་དགའ་གི། སྒུག་སུ་མ་རག་ན་མ་དགའ་གི། རྙེད་པ་དང་མི་རྙེད་པ། ཨོ་ཡང་ན་མི་གཞན་དག་གིས་སོ་སོ་ལ་གུས་ཞབས་བྱས་ན་དགའ་གི། གུས་ཞབས་མ་བྱས་ན་མ་དགའ་གི། སོ་སོ་ལ་ཐུབ་ཚོད་བཏང་སོང་ན་མ་དགའ་གི། འདི་འཇིག་རྟེན་པའི་གི་ཅིག་རེད། སྙན་པ་དང་མི་སྙན་པ། སྐད་ཆ་སྙན་པོ་གོ་ན་དགའ་གི། སྐད་ཆ་མི་སྙན་པ་གོ་སོང་ན་མ་དགའ་གི། དེ་འཇིག་རྟེན་པའི་གི་ཆོས་རེད་དེ། ཨོ་ད་འདི་འདྲས་ཀྱི་དེ་གང་ལྟར་འཇིག་རྟེན་ཆོས་བརྒྱད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་ག་རེ་ཆེད་དུ་གསུངས་པ་རེད། འཇིག་རྟེན་ཆོས་བརྒྱད་མེད་པ་བཟོ་བའི་ཐབས་ཤེས་ལ་གསུངས་པ་རེད་གསུངས། ད་ལྟ་མཁས་པར་རློམ་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ། ཨོ་ད་ད་ལྟ་ང་མཁས་པ་ཡིན་ཟེར་མཁན་དེ་ཚོ། ད་འདི་སུ་ལ་བཀའ་བཀྱོན་རེད་ཟེར་ན། ད་འདི་འཇིག་ད་འདི་ང་ཚོས་ནི་ད་བོད་གངས་ཅན་ལ་བསམ་བཏང་གི་ན། སློབ་དཔོན་དང་མཁན་པོ་དང་། མཁས་པ་ཡིན་ཟེར་མཁན་དེ་ཚོ། ད་མཁས་པ་མེད་ནས་མཁས་པ་ཡིན་ཟེར་ག་ཅིག་ཡོད་རེད་པ། ཨོ་དེ་ཚོ་ལ་བཀའ་བཀྱོན་གནང་གི་ཡོད་རེད། ག་རེ་ཟེར་ན་འཇིག་རྟེན་ཆོས་བརྒྱད་དེ་གར་ད་ལྟ་མཁས་པར་རློམ་པ་རྣམས་ཆོས་བརྒྱད་ཆེ་རུ་མ་སོང་ངམ། འཇིག་རྟེན་ཆོས་བརྒྱད་དེ་ཤུགས་ཆེ་རུ་ཕྱིན་མི་འདུག་གས། དཔེར་ན་མཁན་པོ་སྤྲུལ་སྐུ་བླ་མ། ད་དེ་ག་རེ་ཟེར་དེ་ཚོ་ལ་ཟེར་གི་རེད། ད་ག་ནང་བཞིན་ག་རེ་ཟེར་གི་རེད། སློབ་དཔོན་དེ་འདྲའི་རིགས་ལ་བསྟོད་ར་བཏང་ན་མཁན་པོ་ཚོ་དགའ་འགྲོ་གི། སྨད་ར་བཏང་ན་མཁན་པོ་མ་དགའ་གི། དགའ་གི་ཡོད་མ། ཁོང་ཁྲོ་ལངས་གི་ཡོད་རེད། སྒུག་སུ་སྤྲད་ན་མཁན་པོ་དགའ་གི་ཡོད་རེད། སྒུག་སུ་མ་སྤྲད་ན་དགའ་གི་ཡོད་མ་རེད། གུས་ཞབས་བྱས་ན་མཁན་པོ་དགའ་གི་ཡོད་རེད། གུས་ཞབས་མ་བྱས་ན་དགའ་གི་ཡོད་མ་རེད། ཨོ་དེ་འདྲའི་མཁས་པ་ཡིན་ཟེར་གི་ཡོད་རེད་དེ། ད་དུང་འཇིག་རྟེན་ཆོས་བརྒྱད་རྐྱང་རྐྱང་རེད་འདུག་ད་གསུང་གི་ཡོད་རེད་ད། འདི་མཁན་པོ་བླ་མ་ཚོ་ལ་བཀའ་བཀྱོན་གནང་གི་ཡོད་རེད་ད། ཨོ་དེ་འདྲའི་རྐྱང་རྐྱང་རེད་འདུག་ག་བསམ་བཏང་ན། ད་ཆེ་བ་མེད་ནའི་ཆེ་བ་ཡིན་ཟེར་མཁན་ཚོ་ཚང་མ་དེ་འདྲ་ཡོད་རེད། ཅིའི་རྗེས་ལ་ང་རྒྱལ་མང་པོ་ཡོད་རེད། འདིར་ད་ལྟ་མཁས་པར་རློམ་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ། རྒྱལ་བས་ཚུལ་ཁྲིམས་སྲུང་བ་དེ། འཇིག་རྟེན་བྱ་བ་སྤང་ཕྱིར་གསུངས། དེ་ཙང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུལ་ཁྲིམས་ཀྱི་བསླབ་པ་གསུང་ཡས་དེ་ག་རེའི་ཆེད་དུ་གསུང་གི་ཡོད་རེད་ཟེར་ན། འཇིག་རྟེན་གྱི་བྱ་བ་སྤང་ཡས་ཆེད་དུ་གསུངས་འདུག་ག་གསུངས། ད་ལྟ་ཁྲིམས་སྲུང་བཙུན་པ་རྣམས། ད་བཙུན་པ་དེ་གྲྭ་པ་བླ་མ་ལ་གསུང་གི་འདུག་ད་ཡང་གྲྭ་པ་ཚོ་ལ་གསུང་གི་འདུག་བཙུན་པ་ཟེར་དུས་ག་ན། འོ་བཙུན་པ་རྣམས་ལ་བྱ་བཞག་མང་དུ་མ་སོང་ངམ། ད་ལྟའི་ཁྲིམས་སྲུང་བཙུན་པ་རྣམས། ད་དགེ་ཚུལ་སློང་གི་སྡོམ་པ་ཞུས་དེ་གའི་གྲྭ་པ་བླ་མ་ཚོ། ཚུལ་ཁྲིམས་སྲུང་གི་ཡོད་ཟེར་ག་བྱེད་ཀྱི་ཡོད་རེད། ཚུལ་ཁྲིམས་ཡིན་ས་མ་རེད། བྱ་བཞག་འདྲ་མ་འདྲ་མང་པོ་གང་བྱུང་མང་བྱུང་བྱེད་ཀྱི་འདུག་ཟེར། ཚུལ་ཁྲིམས་སྲུང་གི་མི་འདུག་ཟེར་གི་ཡོད་རེད། མ་སོང་ངམ། སྔོན་དུ་དྲང་སྲོང་ཆ་ལུགས་དེ། ཉེ་དུའི་འབྲེལ་ཐག་བཅད་ཕྱིར་གསུངས། ད་སྔོན་དུས་དྲང་སྲོང་ཆ་ལུགས་དེ། ཉེ་དུའི་འབྲེལ་ཐག་བཅད་ཕྱིར་གསུངས། སྐྱེ་བ་ད་དུས་སྐྱེ་བ་ད་སྐྱེ་བ་སྔ་མ་དུས་སྔ་མོ་སྔ་མོ་དེ་ཚོ་ལ་དྲང་སྲོང་དེ་འདྲ་མང་པོ་ཞིག་ཡོད་རེད། ང་ཚོས་ན་གྲུབ་ཐོབ་དེ་འདྲ་མང་པོ་ཡོད་རེད། རི་ལ་ཕར་ཕྱིན་ནས་གྲུབ་པ་ཐོབ་དེ་འདྲའི་དྲང་སྲོང་དེ་འདྲ་མང་པོ་འདུག་བ། དྲང་སྲོང་དེ་ཚོ་ག་རེ་ཆེད་དུ་རེད་ཟེར་དུས་སྒང་ལ། ཉེ་དུའི་འབྲེལ་ཐག་བཅད་ཕྱིར་གསུངས། སོ་སོའི་གི་ཉེ་བོ་གཉེན་ཚན་སྤུན་ཀྱག་གྲོགས་པོ་དེ་ཚོ་དང་མཉམ་དུ་འབྲེལ་བ་ཐག་རིང་པོ་བཟོ་ཡའི་ཐབས་ཤེས་ལ་གསུངས་པ་རེད་གསུངས། དེང་སང་སྒོམ་བརྒྱབ་ནས་གྲུབ་ཐོབ་ཐོབ་ཡས་དེ་འདི་རེད། གྲུབ་པ་ག་དུས་ཐོབ་ཀྱི་རེད། སོ་སོའི་གི་སྤུན་ཀྱག་ཉེ་བོ་གཉེན་ཚན་དགའ་བོ་ཡོད་ས་དེ་ཚོ་དང་ཐག་རིང་ཚུར་བཞག་དགྲ་དེ་ཚོ་དགྲ་དང་གཉེན་ཟེར་མཁན་དེ་གང་ཡང་གོ་རྒྱུ་མེད་པ་ཐག་རིང་པོ་ལ་བཞག་དེ་ནས་རི་བྲག་ཕུག་དེ་འདྲ་ལ་སྒོམ་བརྒྱབ་བསྡད་མཁན་དེ་ཚོ་ རྒྱུ་མཚན་ཅི་རེད་ཟེར་དུས་གང་ལ་སོ་སོའི་རྒྱུད་ལ་ཡོད་དེ་ད་གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་མེད་པ་བཟོ་བའི་ཐབས་ཤེས་ལ་གསུངས་པ་རེད་གསུངས། ཡ་ད། ད་ལྟའི་དྲང་སྲོང་ཆ་ལུགས་རྣམས་ངོ་སྲུང་ཆེ་རུ་མ་སོང་ངམ། ད་ད་ལྟའི་གི་གནས་སྐབས་ལ་དྲང་སྲོང་གི་ཆ་ལུགས་ཡོད་དེ་འགའ་དེ་ཚོ། དྲང་སྲོང་གི་ཆ་ལུགས་ཟེར་ན་དྲང་སྲོང་དང་དྲང་པོའི་ལམ་ལ་སོང་མཁན་དེ་ཚོ་ཟེར་གྱི་ཡོད་རེད། ཡང་ན་འདི་ཡོ་གི། ཡང་ན་སཱ་དྷུ་ཟེར་གྱི་འདུག་བ། ཡང་ན་ག་རེ་ཟེར་དགོས་རེད། གྲུབ་ཐོབ། ཨོ་ད་དེ་རིང་སང་ཡོད་དེ་འགའི་གྲུབ་ཐོབ་དེ་ཚོ་ལ་ངོ་སྲུང་ཆེ་རུ་མ་སོང་ངམ། གྲུབ་ཐོབ་ཡིན་མདོག་མདོག་བྱེད་ཀྱི་རེད། ཁོ་ལ་གུས་ཞབས་བྱས་སོང་ན་ཁོ་དགའ་གི་ཡོད་རེད། གུས་ཞབས་མ་བྱས་ན་ཁོ་དགའ་གི་ཡོད་མ་རེད། ངོ་སྲུང་བྱེད་དགོས་རེད་ཁོ་ལ། ཁོ་ལ་སྐད་ཆ་སྙན་པོ་རེ་མ་བཤད་ན་ཁོ་ལམ་སང་རྩིག་པ་ལངས་ཆོག་ཆོག་ཡོད་རེད། ངོ་སྲུང་ཟེར་དུས་འདི་རེད་དེ། ངོ་སྲུང་ཟེར་དུས་ད་ཁོ་ལ་སྐད་ཆ་ཡག་པོ་ལབ་དགོས་རེད་མ་གཏོགས། ཐུགས་སུ་ལབ་ཉེས་ཅིག་ཏིག་ཤོར་སོང་ན་ཁོ་རྩིག་པ་ཟ་གི་རེད་ད་ཟེར་ཡོད་རེད། དོན་དག་འདི་རེད། དེ་འདྲའི་ཁོ་རང་ངོ་སྲུང་བྱས་ནས་བསྡད་དེ་འགའི། མདོར་ན་འཆི་བ་མ་དྲན་པས་དམ་ཆོས་ཅི་བྱེད་གྱི་ནར་གདའ། སོ་དེ་ཡིན་ཙང་ད་ཤི་ཡས་དེ་ཁྱོད་ནི་རང་དྲན་རྒྱུ་མེད་དེ་འགའི་དེ་དམ་པའི་ཆོས་ཁྱོད་ནི་རང་བྱེད་ཀྱི་ཡོད་མེད་པའི་རྟགས་རེད་གསུངས། ཤི་ཡས་དེ་དྲན་དགོས་རེད། འཆི་བ་མི་རྟག་པ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ཨོ་འདི་ཡང་ནས་ཡང་དུ་དྲན་དགོས་ཀྱི་རེད། དམ་ཆོས་ཅི་བྱེད་གྱི་ནར་གདའ། དམ་པའི་ཆོས་སུས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་སྤྱོད་པ་ངན་པ་ཅིག་ལམ་ལ་ཞུགས་འགྲོ་གི་འདུག་དེ་ཡིན་ཙང་ག་རེ་ཟེར་དགོས་རེད། འཆི་བ་དྲན་དགོས་ཀྱི་རེད། ཞེས་གསུངས་སོ། ཆེ་ཡ་ད་དེ་བཞག་གི་འདུག་དེ་ལྟར་ན་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གང་བར་བྱེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།